ད་མ་གཞི་ནས་དེ་རིང་འདི་ཨ་ནི་སངས་རྒྱས་རྗེས་དྲན་གྱི་གླིང་ག་འདིའི་ནང་ལོགས་ལ་ཡང་ཨ་ནི་ཚེ་དབང་ཅིག་བསྐུར་ཡག་ཅིག་ད་འདི་ཅིག་གི་ཁོ་ད་ག་རེ་ཟེར་ཅིག་མཛད་རིམ་རེ་འདི་བྱུང་བ་རེད། འདི་གཙོ་བོ་དེ་ད་རེས་རེད། ང་ཚོ་ལྡི་ལི་ལ་ཡ་རྒྱ་གར་རྒྱལ་ས་ལྡི་ལི་ལ་ཡ་ཨ་ནི་ཀརྨ་པ་སྐུ་ཕྲེང་དང་པོ་དུས་གསུམ་མཁྱེན་པ་སྐུ་བལྟམས་ནས་ད་སྤྱི་ལོ་1110་ལ་སྐུ་བལྟམས་པ་རེད། དེ་ནས་ད་ལྟ་2010་བར་དུ་བརྩིས་ཡོང་དུས་ཙང་ནས་ལོ་ངོ་900་ཏག་ཏག་འཁོར་གྱི་ཡོད་རེད། དེ་ནས་དུས་དེ་འདྲའི་གི་སྐུ་བརྒྱའི་དུས་དྲན་དང་འབྲེལ་བའི་ཐོག་ནས་རྗེས་དྲན་གྱི་མཛད་སྒོ་ཅིག་སྤེལ་གྱི་ཡོད་པ་ཡིན་པ་རེད། དེ་དང་ཆབས་ཅིག་ཏུ་ད་རིང་འདིར་ང་ཚོ་ཅིག་ལྡི་ལི་ཁུལ་ལ་ཡང་ཡོད་པའི་བོད་མི་ཚོ་དང་། ད་ག་ནང་བཞིན་ཅིག་ཧི་མ་ལ་ཡའི་རི་རྒྱུད་ལ་རི་རྒྱུད་པའི་ཚོ་ལ་ཡང་སྟབས་གཅིག་ཏུ་ངས་ནི་ཚེ་དབང་ཅིག་བསྐུར་ཐུབ་པ་ཡིན་ན་ཡག་པོ་འདུག་ཟེར་དེ་འདྲས་ཅིག་ཁོ་རང་ཚོའི་མཛད་སྒོ་གྲ་སྒྲིག་གནང་མཁན་ཚོས་དེ་འདྲས་བཀའ་གནང་ནས། ད་མ་གཞི་ངས་ཐེངས་མང་པོ་ཞུ་ཡག་བྱུང་སོང་། ད་དབང་བསྐུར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 ་ད་ང་རང་ཅིག་དབང་མང་པོ་བསྐུར་ཡག་དེ་ཅིག་འཚེར་བ་ཞིག་འདུག་ག་རེ་ཟེར་ན། ངས་ཅིག་སངས་རྒྱས་བཀའ་དང་ཨ་ནི་མཁས་པ་རྣམ་པ་ཚོའི་བསྟན་བཅོས་དེ་ཚོ་ལྟ་དུས་ཙང་ནས་ཨ་ནི་དབང་ཟེར་ཡག་དེ་གང་བྱུང་མང་བྱུང་རུ་ཞིག་བསྐུར་ཡག་ཡིན་ས་མ་རེད། ད་ནང་བཞིན་དབང་བསྐུར་བའི་གཞུག་ལ་ཡང་ཨ་ནི་ཡང་ཅིག་ཉམས་ལེན་བྱེད་ཡག་ཡོད་པ་ཅིག་ག་རེ་ཞུ་ད་མུ་མཐུད་ནས་ཨ་ནི་སོ་སོས་ཉམས་ལེན་བྱེད་དགོས་ཡག་ཅིག་རེད་མ་གཏོགས། དབང་བསྐུར་བཞག་ནས་ད་དབང་ཐོབ་སོང་བྱས་བྱས་བློ་བདེ་པོ་བྱས། ཨ་ནི་གཞན་དག་གང་བསམ་བཏང་མི་དགོས་ཡ། མ་འོངས་པ་ལ་བསམ་བཏང་མི་དགོས་ཡ་དེ་ཅིག་ཡིན་ས་མ་རེད། དེ་རིང་དུས་སང་ད་དེ་ཚོ་དབང་དེ་ཉུང་བྱས་ན་ཡག་པོ་མེད་འགྲོ། ད་ཡིན་ནའི་ང་རང་དབང་ཉུང་རུ་བྱེད་ཀྱི་ཡིན་ཟེར་དུས་ཙང་ནས་ཨ་ནི་མི་ཚོས་ང་ལ་ཡ་དབང་བསྐུར་རོགས་བྱེད་ཟེར་མཁན་དེ་མང་རུ་ཞིག་འགྲོ་འདུག་མི་འདོད། ད་ཡང་བསྐྱར་དེ་རིང་འདིར་ཐེངས་གཅིག་དབང་ཅིག་ཚེ་དབང་ཅིག་བྱེད་དགོས་བྱས་རེད། ད་ག་འདྲ་ཞིག་རེད་དེ། སྐད་སྒྱུར་དགོས་ས་མ་རེད་པ་དེ། ཨ་ཡ། རོ་ཤན་ལགས་ཅིག་བསྒྱུར་ད་ད། དེ་ཤུགས་དེ་ང་ཅིག་ཡ་རེད་རེད། མ་ད་སྔོན་མ་དེ་ལབ་དགོས་མ་ད། ངས་དེ་རིང་རྗེས་ལ་བཤད་ཡག་དེ་བསྒྱུར་ཤ་འགྲོ། ད་ག་ཅིག་ཁ་སང་མ་ཨ་ནི་རྡ་རམ་ས་ལ་ལ་ཡ་ཚན་རིག་གི་ཚོགས་འདུ་ཚོགས་རེད། སའེན་སི་གི་ཚོགས་འདུ་ཚོགས་རེད། ད་དེ་གཙོ་བོ་ཨི་ཁོ་ལོ་ཇི། སྐྱེ་དངོས་རིག་པ་ཟེར་ན་ད་ཁོར་ཡུག་དང་འབྲེལ་བ་ཡོད་པ་དེ་འདྲ་ཅིག་ཚོགས་འདུ་ཚོགས་རེད། སྐབས་དེ་དུས་ཙང་ནས་ད་ཚན་རིག་མཁས་པ་དེ་ཚོས་མ་ཕར་ཞོག་ད་ཅིག་ང་ཚོའི་འགྲོ་བ་མིའི་འཛམ་གླིང་གི་ད་རང་བྱུང་ཁོར་ཡུག་ལ་དོ་ཕོག་ག་ཚོད་འགྲོ་གི་ཡོད་པ། གནོད་འཚེ་ག་ཚོད་ཅིག་གཏོང་གི་ཡོད་པ། ད་དེ་ང་ཚོ་ལ་ཡང་གསལ་བཤད་གནང་བ་རེད། བྱས་ཙང་ཁོང་གིས་འདི་གསལ་བཤད་གནང་བའི་ཁ་ཐུག་ལ་ཡ། ཨ་ནི་ཁོང་གིས་ད་ཁོ་རང་སློབ་གྲྭ་ཆེན་མོའི་དགེ་རྒན་ཡིན་ཙང་སློབ་གྲྭ་ཆེན་མོའི་ནང་ལོགས་ལ་ཡ། ཨ་ནི་འདི་འདྲའི་སྐོར་ལ་ཡ་གསུང་བཤད་གནང་བའི་སྐབས་ལ་ཁོང་གི་སློབ་ཕྲུག་ད་ཁོའི་སི་ཊུ་ཌེན་ཊི་དེ་ཚོས་ཨ་ནི་མང་ཆེ་གིས་ ཁོ་ཚོ་ཅིག་འཛམ་བུ་གླིང་ལ་ཡ་སྐྱེ་ཡག་དེ། འཛམ་བུ་གླིང་without us ཟེར་མ་རེད་པས། ད་ང་ཚོ་མེད་པའི་འཛམ་བུ་གླིང་དེ་ཡག་པོ་ཡོང་ས་རེད། ང་ཚོ་འཛམ་བུ་གླིང་སྐྱེས་པ་དེ་ག་ཚོད་ད་ཡག་པོ་བྱུང་མི་འདུག་བསམ་པ་རེད་པས། དེ་འདྲ་ཅིག་བྱུང་སོང་། དེ་འདྲའི་བསམ་བློ་འཁོར་ཡག་རེད་པ་བྱུང་སོང་། བྱས་ཙང་། ད་ག་རེ་ཟེར་དགོས་རེད་ད། ཅིག་ང་ཚོ་འཛམ་བུ་གླིང་ང་ཚོ་འགྲོ་བ་མིའི་ད་དེ་ད་དུང་ག་རེ་ཟེར་དགོས་རེད་ད། དུང་ཕྱུར་70ཟིན་ཚར་རེད། དེ་རིང་ད་དེ་འདྲ་ཅིག་གི་འགྲོ་བ་མི་མང་པོ་ཞེ་པོ་ཅིག་འཛམ་བུ་གླིང་འདིའི་ཐོག་ལ་ཡ་གནས་བྱས། མུ་མཐུད་འཚོ་སྡོད་བྱས་ཏེ་དངོས་གནས་དྲང་གནས་ཅིག་ང་ཚོ་སྤྱི་ཡོངས་ཀྱི་ཆ་ནས་ཅིག་བསམ་བཏང་བ་ཡིན་ན། འཛམ་བུ་གླིང་སྤྱི་ཡོངས་ཀྱི་ཆ་ནས་གནས་སྟངས་ཐོག་ནས་ཅིག་བསམ་བཏང་བ་ཡིན་ན། དེ་བཟང་པོ་ཅིག་ལ་ཡ་བརྩི་ཆོག་ཡ་ཡིན་དང་ཡང་ན་ངན་པ་ཅིག་ཡིན་དེ་བསམ་བློ་བཏང་དགོས་ཡ་ཅིག་ཆགས་བསྡད་ཡོད་ས་རེད། དེ་རེད་དུས་ཙང་ད་སྤྱིར་བཏང་དུ་ཚང་མ་སྲོག་ལྡན་སྲོག་དང་ལྡན་པ་ཐམས་ཅད་མུ་མཐུད་ནས་ཀྱི་འཚོ་གནས་བྱེད་ཡག་དེ། དེ་འཚོ་གནས་བྱེད་ཡག་ག་རེ་ཟེར་འདུན་པ་ཟེར་ན་འདྲ་འདུག་འཚོ་གནས་བྱེད་ཡག་གི་ཝི་ཤི་ཟེར་མ་རེད་རེ་བ་རེད་འདུག་ཕལ་ཆེར་ང་ཚོ་སེམས་ལྡན་གྱི་འགྲོ་བ་ཙམ་དུ་མ་ཟད་རེད་དེ་སེམས་མེད་ཀྱི་བེམ་པོ། དེ་ནི་ཤིང་སྡོང་དང་རྩི་ཤིང་ལ་སོགས་པ་དེ་ཚོ་ཡིན་ན་ཡང་མུ་མཐུད་འཚོ་གནས་བྱེད་ཡག་གི་དེ་ནི་འདུན་པ་རང་ད་ཡོད་མ་རེད་དེ་ཡིན་ནའི་མུ་མཐུད་འཚོ་གནས་བྱེད་ཡག་གི་ཤུགས་ཡོད་པ་དེ་ཡོང་གི་འདུག་བ། བྱས་ཙང་ད་དེ་ང་ཚང་མ་ལ་དེ་མུ་མཐུད་འཚོ་གནས་བྱས་ཙང་ང་ཚོའི་མི་ཚོ་ཡིན་ནའི་མུ་མཐུད་ཀྱི་འཚོ་གནས་བྱས་བྱས་རེད། ཚེ་རིང་པོ་ཅིག་གནས་ཐུབ་ཡག་གི་རེ་བ་རྒྱག་མཁན་ཕལ་ཆེར་ཡིན་གྱི་རེད། ད་ཡིན་ནའི་ད་ལྟ་དེ་ཅིག་ནང་པ་སངས་རྒྱས་པའི་ཨ་ནི་ཆོས་ཀྱི་ནང་ལོགས་ནས་ང་ཚོས་ཨ་ནི་ཅིག་སྲོག་འཚོ་བ་ཙམ་ཞིག་མི་ཕན་པ་སྲོག་འཚོ་བ་དེ་དོན་དང་ལྡན་པ་ཅིག་དང་། རང་དང་གཞན་ལ་ཡང་ཕན་ཐོགས་ཡོད་པ་ཞིག་བྱེད་དགོས་ཡ་དེ་གལ་ཆེན་པོ་རེད། མ་གཏོགས་པའི་ང་ཚོ་ཅིག་འཛམ་བུ་གླིང་ལ་ཡང་འཚོ་བསྡད་པ་དེ་འཛམ་བུ་གླིང་ལ་ཡང་པེ་རེ་ཤར་བཟོ་བ་དང་གནོན་ཤུགས་ཆེ་རུ་བཏང་ཡ་རུ་ཅིག་དང་། ཡང་ན་ཅིག་གྱོང་རུ་ཅིག་གྱོང་གུན་ཆེ་རུ་བཏང་ཡ་རུ་ཅིག་དེ་འདྲ་ཅིག་གི་ཆེད་དུ་ང་ཚོ་ཅིག་འཚོ་བསྡད་པ་ཡིན་ན་ཨ་ནི་དེ་དོན་མེད་པ་རེད། བྱས་ཙང་ང་ཚོ་དེ་ནི་ད་དཔེར་ན་ཅིག་ཚེ་དབང་བསྐུར་ཡག་སོགས་ད་དེ་འདྲ་ཅིག་ཚེ་རིང་པོ་ཡོང་ཡག་ཐབས་ཤེས་མང་པོ་ཅིག་ད་ནང་པ་སངས་རྒྱས་པའི་ད་ཅིག་ཆོས་ལུགས་བྱེད་སྒོའི་ནང་ཡོང་བསྡད་ཡོད་རེད། ད་དེ་ཡོང་དགོས་ཡག་རྒྱུ་མཚན་རུ་དེ་ཨ་ནི་ད་གཙོ་བོ་དེ་ང་རང་ཚོ་ཅིག་དོན་དང་ལྡན་པའི་མི་ཚེ་དེ་རིང་པོ་ཅིག་ཡོང་ཡག་ཅིག་ཐབས་ཤེས་མ་གཏོགས་པའི་ཨ་ནི་ཅིག་དོན་མེད་པའམ་ཡང་ན་གཞན་ལ་འཚེ་བ་ཆེན་པོ་ཡོད་བསྡད་པ་དེ་འདྲ་ཅིག་གི་འཚེ་བ་ཅན་གྱི་མི་ཚེ་རིང་པོ་ཡོང་ཡག་གི་འབད་རྩོལ་ཕལ་ཆེར་གནང་གི་མེད་པ་རེད། དམིགས་ཡུལ་རུ་དེ་ག་རེ་ཟེར་ན་ང་ཚོ་སྔོན་ལ་ཡང་མི་ཚེ་དེ་དོན་དང་ལྡན་པ་ཡོང་ཡག་ཅིག་འབད་རྩོལ་བྱས། དེ་འདྲ་བའི་ཨ་ནི་མི་ཚེ་དེ་དོན་དང་ལྡན་པའི་ཨ་ནི་མི་ཚེ་བཟང་པོ་དེ་ཨ་ནི་ཡུན་རིང་པོ་གནས་ཐུབ་པ་བྱུང་ཡིན་མིན་ན་སོ་སོ་རང་ལ་ཡིན་ནའི་ཁེ་ཕན་ཡོད་པ། ད་ག་ནང་བཞིན་འགྲོ་བ་གཞན་དང་ཨ་ནི་ཅིག་རང་བྱུང་ཁོར་ཡུག་ཚུན་ཆད་ལ་ཡིན་ནའི་ཕན་ཐོགས་ཡོད་པ་ཞིག་ཡོང་གི་ཡོད་པ་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་ང་ཚོ་ཅིག་ཚེ་རིང་བའི་ཐབས་ཤེས་བྱ། ཨ་ནི་ཚེ་ཡི་རྐྱེན་གྱི་བར་ཆད་སེལ་བའི་ཐབས་ཤེས་བྱ་དེ་གལ་ཆེན་པོ་ཡིན་པ་འདྲ་ཅིག་ཆགས་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས་ད་ཁྱེད་རང་ཚོས་དེ་འདྲ་ཅིག་ད་སྔོན་ལ་ཡང་ཅིག་བསམ་བློ་ཚེ་དབང་ཞུས་ཟེར་དུས་ཙང་ནས་ད་ཅིག་སོ་སོ་ལ་ཡང་མཐུན་ག་ཤོག་ད་ཅིག་དགོས་པ་རབ་ཏུ་ཚང་ནས་མ་ཚང་ནས་ཅིག་ཚེ་རིང་པོ་ཡོང་དགོས་འདུག་བསམ་བསམ་རབ་ཅིག་དེ་འདྲའི་གཅིག་པོ་མ་ཡིན་པ་བྱས། སོ་སོ་སྔོན་ལ་ཡང་ཚེ་རིང་པོ་ཡོང་དགོས་ཡ་དགོས་པ་དེ་ཚོ་ཚང་བྱས་བྱས་དེ་ཅིག་ཐོག་ནས་ནི་ཅིག་ཚེ་རིང་པོ་ཅིག་ཡོང་ཡ་ཅིག་ང་ཚོའི་རེ་བ་ཅིག་དང་སེམས་ཤུགས་བསྐྱེད་པ་ཡིན་ན་ཡག་པོ་ཡོང་གི་མེད་འགྲོ་བསམ་དེ་འདྲ་དྲན་སོང་། ད་དེ་རིང་མ་བོད་སྐད་ང་ཚོ་དུས་ཚོད་བཞག་གི་མི་འདུག་ད་རིང་འདི་ང་ཚོའི་ལྡི་ལི་ལ་ཡོད་པའི་བྱམས་བརྩེ་དཀར་སྐྱོང་ཚོགས་པའི་ངོས་ནས་ནི་ཅིག་དཀར་སྐྱོང་དང་འབྲེལ་བའི་ཐོག་ནས་མ་སྐད་ཆ་བཤད་རོགས་ཞེས་དེ་འདྲ་རེ་ཅིག་རེ་སྐུལ་ཅིག་བྱུང་སོང་བསམ་བསམ་རུ་བྱས། ད་ངས་ཐེངས་མང་པོ་བཤད་ཚར་རེད། སྤྱིར་བཏང་ང་ཚོ་བོད་པ་དེ་སྔོན་མ་ནས་མི་རབས་ནས་མི་རབས་ཟེར་མ་རེད་པ། ད་ཅིག་སྐྱེས་པ་སྔ་མོ་ནས་ཨོ་ར་ཅིག་ཁོར་ཡུག་དང་ད་ནང་བཞིན་ཡུལ་དུས་ཀྱི་དབང་གིས་ཤ་ཟ་གོམས་གཤིས་བྱས་ཡོད་རེད། རྗེས་འཇུག་ས་ནས་ད་དེ་དེ་མང་པོ་ཞིག་ལ་བཤད་མི་ཤེས་མཁན་མི་འདུག་ད་གང་ལྟར་དངོས་གནས་ཅིག་ང་ཚོས་ད་ལྟ་ད་ལྟའི་གི་གནས་སྟངས་ལ་ཡང་ཨ་ནི་དཔེ་ང་ཚོ་ཚང་ལོ་ཅིག་ཁ་ཤོ་ཡུལ་དུས་གནས་སྐབས་ཁ་རུ་ཆགས་ཚར་རེད། ད་ག་ནང་བཞིན་ང་ཚོ་ཅིག་ཐེག་པ་ཆེན་པོ་ཡིན་ཟེར་གི་ཡོད་རེད། སེམས་ཅན་ཐམས་ཅད་ལ་ཡང་གཅེས་ཤིང་ཕངས་པའི་ད་བསམ་བློ་ཅིག་འཁྱེར་གི་ཡིན་ཟེར་གི་ཡོད་རེད། དེ་ནས་ཡིན་དུས། འོན་ཏེ་ཤ་ཟ་དེ་དེ་ཅིག་ང་ཚོ་ཅིག་བསམ་བློ་བཏང་དགོས་ཡ་རེད་འདུག་ལྷག་པར་དེ་རིང་དེ་ཚེ་དབང་དང་འབྲེལ་བའི་ཐོག་ནས་ངས་ཅིག་མར་མདོར་བསྡུས་རེ་ཅིག་ཞུས་པ་ཡིན་མིན་ན། ཕྱོགས་གཅིག་ནས་ང་ཚོ་ཚེ་རིང་པོ་དགོས་ཀྱི་ཡོད་རེད་ཟེར་ཡོད་རེད། ནད་མེད་པ་དགོས་ཀྱི་ཡོད་རེད་ཟེར་ཡོད་རེད། ད་ནང་བཞིན་སྡུག་བསྔལ་མེད་པ་ཟུག་རྔུ་མེད་པ་ཅིག་དགོས་ཀྱི་ཡོད་རེད་ཟེར་ཡོད་རེད། དེ་ཡིན་ནའི་ཕྱོགས་གཅིག་ནས། ཨ་ནི་སེམས་ཅན་མང་པོ་ཅིག་ཨ་ནི་སོ་སོའི་གི་ཁ་ཟས་ཁ་ལག་གཅིག་པུའི་ཆེད་དུ་ཨ་ནི་མི་མང་པོ་ཅིག་མནར་གཅོད་བཏང་། དེ་དག་ཐམས་ཅད་ལ་སྡུག་བསྔལ་སྤྲད། དེ་དག་ཐམས་ཅད་ཨ་ནི་ག་ཤོད་ཅིག་ཨ་ནི་ཅིག་གསོད་གཏུབ་ཀྱི་སྡུག་བསྔལ་ཅིག་གསོད་ཅིང་གཏུབ་པ་རེ་བྱས། དེ་འདྲ་བྱེད་དུས་ཙང་དེ་ཏོག་ཙམ་ང་ཚོ་འགལ་བ་རེ་ཞིག་འདུག་ག་ཚུར་ཕྱོགས་དེ་ནས་ཅིག་སོ་སོ་ཅིག་ཚེ་རིང་པོ་དགོས་ཡོད་ཟེར་ཡ་རེད། ཅིག་སོ་སོའི་ཚེ་སྲོག་ལ་གཅེས་སྤྲས་རེ་བྱེད། ཕར་ཕྱོགས་དེ་ནས་སེམས་ཅན་གཞན་གྱི་ཚེ་སྲོག་ལ་རིན་ཐང་ཟེར་མཁན་མ་བཞག་བྱས། དེ་ཅིག་སོ་སོའི་ཁ་ལག་གཅིག་པུའི་ཆེད་དུ་ཨ་ནི་བསད་བྱེད་དུས་ཙང་དེ་ཅིག་ཏོག་ཙམ་འགལ་བ་རེ་ཞིག་འདུག་ག་ཡང་མིན་ན་ད་ཅིག་སེམས་ཅན་འདི་གི་དེ་ལ་ཡང་ཅིག་ག་བདེ་སྡུག་གི་ཚོར་བ་ཡོད་པ་ངས་བསམ་བཏང་གི་མེད། ངོས་ལེན་མེད། ཨ་ནི་ཁོ་ཅིག་དང་པོ་ནས་ཁ་ཤོ་ད་ཅིག་ཁ་ལག་གཅིག་པུའི་ཆེད་དུ་ང་ཚོ་འགྲོ་བ་མིའི་ཟ་ཡག་དང་ཁ་ལག་གཅིག་པུའི་ཆེད་དུ་གྲུབ་ཡོང་པ་རེད་ཟེར་ཡ་རུ་ཅིག་ལབ་ན་མ་གཏོགས་གཞན་ལབ་པ་ཟེར་གི་མི་འདུག་ག་དེ་ལབ་ནས་དཀའ་ལས་ཁག་པོ་རེད། དེ་སེམས་ཅན་རིགས་དེ་ལ་ཡང་བདེ་སྡུག་གི་ཚོར་བ་ཡོད་མ་རེད་ཟེར་ལབ་ཐུབ་ཡ་དཀའ་ལས་ཁག་པོ་རེད། སྔོན་མ་ནས་ཅིག་ལབ་མྱོང་ཡོད། ད་གཙོ་བོ་དེ་ཁོ་ཚོས་མིའི་སྐད་བཤད་མ་ཐུབ་པ་དེའི་དཀའ་ངལ་འཕྲད་ཤག་གལ་སྲིད་ཁོ་ཚོས་མི་སྐད་རེ་སྨྲ་ཤེས་ཀྱི་ཡོད་ན། ཁོ་ཚོའི་བདེ་སྡུག་དེ་ང་ཚོ་ལ་ཅིག་བརྗོད་ཡོང་པ་ཡིན་ན། འདི་བསམ་གྱིས་མི་ཁྱབ་པ་རེ་ཅིག་རེད་པ། དེ་ཡིན་དུས་ཙང་ནས་ཨ་ནི་ང་ཚོ་མི་ལ་ཡག་གི་ལབ་པ་ཟེར་མཁན་རག་ས་མ་རེད། དེ་ཚང་མ་ངས་ཅིག་བཤད་མྱོང་ཡོད་ཅིག་གང་ལྟར་ཁོ་ཚོ་ཁ་གྲག་མེད་པ་བྱས། ཨ་ནི་མི་སྐད་སྨྲ་ཐུབ་མེད་པ་བྱས། དེ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ང་ཚོ་ལམ་འགྲོ་རྒྱུག་འདུག་ཟེར་མི་གཞན་མ་ལ་ཁོ་ཚོས་མི་སྐད་སྨྲ་ཤེས་པ་རེད་ཅིག་ཁོ་རང་ཚོའི་བདེ་སྡུག་གི་ཚོར་བ་ག་རེ་ཡོད་པ་དེ་ཁ་ནས་འདོན་ཤེས་པ་རེད་ཆགས་པ་ཡིན་ན། ཉི་མ་གཅིག་དེ་ཁྲིམས་ཁང་ནང་འཇུག་ཐུབ་པ་ཡིན་ན་ང་ཚོ་མི་ཚང་མ་ལ་ཕམ་འགྲོ་ཡ་མ་གཏོགས་ཡོད་མ་རེད་བ། དེ་ཡིན་དུས་ཙང་ནས། གང་ལྟར་ང་ཚོའི་སེམས་ཅན་ཐམས་ཅད་ཟེར་ཡ་དེའི་ནང་ལོགས་ལ་ཡ། ཨ་ནི་སེམས་ཅན་ཡོད་དོ་ཅོག་ད་མདོར་ན་ཅིག་སེམས་ཡོད་མཁན་ཚང་མ་ལོག་བདེ་སྡུག་གི་ཚོར་བ་ཡོད་མཁན་ཚང་མ་ལོག་ཚུད་དུ་ཡོད་རེད། འདི་ནང་ཅིག་དུད་འགྲོ་ཁྱི་དང་ཕག་པ། ད་ནང་བཞིན་གྱི་བ་ཕྱུགས་ལ་སོགས་པ་གང་ག་ལོག་ཚུད་དུ་ཡོད་རེད། དེ་ཡིན་དུས་ང་ཚོ་ཁ་ནས་དེ་ལབ་གི་ཡོད་རེད་དེ། ལག་ལེན་དངོས་ལ་ཡ་འདི་འདྲའི་རང་བྱེད་ཀྱི་ཡོད་དམ་མེད། ང་ཚོ་དེ་བསམ་བཏང་བ་དེ་གལ་ཆེན་པོ་ཞིག་རེད་ཤག་ལྷག་པར་དུ་དེང་སང་དུས་ཚོད་ལ་ཡ་ང་ཚོ་ཚེ་རིང་པོ་ཡོང་ཟེར་ཡ་དེ་ལ་ཡ་ཁོ་ཅིག་མཐུན་རྐྱེན་མང་པོ་འཛོམས་དགོས་པ་རེད། དཔེར་ན་སེམས་ཅན་གྱི་ད་འདུག་ས་ལ་ད་ལབ་རྒྱུ་རེ་མང་དྲགས་བྱས། ད་ར་ལབ་གོ་ཡ་ཧོ། ད་སྔོན་མ་བོད་ལ་ཡང་ཅིག་སེམས་ཅན་བསད་ཡག་དེ་ཚོ་ཅིག་སེམས་ཅན་རེ་རེ་གཉིས་རེ་ཅིག་རེད། ད་དེང་སང་འཛམ་བུ་གླིང་ཐོག་ལ་ཡང་ཅིག་སེམས་ཅན་བསད་ཡག་དེ་བཟོ་ལས་ཀྱི་དེ་ག་རེ་ཞུ་ཡིན། སེམས་ཅན་བསད་ཡག་དེ་བཟོ་ལས་ཀྱི་རང་བཞིན་དུ་གྱུར་བྱས། ཨ་ནི་ད་ཉི་མ་རེ་རེ་ལ་ཡང་སེམས་ཅན་ས་ཡ་དུང་ཕྱུར་མང་པོ་བཟོ་གྲྭ་གཅིག་གི་ནང་ལོགས་ལ་ཡང་ཨ་ནི་ས་ཡ་མང་པོ་བསད་བསྡད་ཡོད་རེད། བྱས་ཙང་ང་ཚོ་སྔོན་མ་བོད་ལ་ཡ་ཅིག་སེམས་ཅན་བསད་སྟངས་དེ་ལས་དཔེ་ཞེད་སྣང་ཚ། དེ་ལས་བརྒྱ་འགྱུར་སྟོང་འགྱུར་གྱི་ཚབས་ཆེ་རུ་ཆགས་བསྡད་ཡོད་རེད། ལྷག་པར་དུ་ཨ་ནི་དེང་དུས་ཀྱི་ཨ་ནི་ཅིག་ཁེ་མི་ཀལ་ཟེར་མ་རེད་པས། རྫས་འགྱུར་དང་། ད་ནང་བཞིན་ཅིག་ཕག་པ་རུ་ཞིག་ཡིན་ན་དེ་ཕག་པ་ཤ་རྒྱགས་པ་ཆགས་ཀྱི། ཨ་ནི་སྨན་འདྲ་དེ་འདྲས་མང་པོ་བརྒྱབ་བྱས། ཨ་ནི་དེ་ཚོའི་ཤ་དེ་ང་ཚོ་ཤ་ཟ་བ་པོ་དེ་ཚོ་ཟས་པ་ཡིན་ན། གཟུགས་པོ་ལ་གནོད་ཡག་དང་། ཨ་ནི་ད་ནང་བཞིན་ཅིག་ནད་རིགས་འདྲ་མི་འདྲ་དེ་འདྲས་ཡོང་ཡག་གི་ད་ཉེན་ཁ་ཞེ་པོ་ཅིག་ཡོད་རེད་བྱས་བྱས་ཡིན་ཙང་ཚན་རིག་པ་དེ་ཚོ་བཤད་ཀྱི་འདུག་བ། དེ་ནས་ཡིན་དུས་ཙང་ནས་ང་ཚོ་ཅིག་ཚེ་རིང་པོ་ཡོང་ཡག་ཟེར་ཡག་དེ་ལས། དེ་སོ་སོ་གཞན་དག་ལ། སེམས་ཅན་གཞན་དག་གི་ཚེ་སྲོག་ལ་གཅེས་སྤྲས་བྱེད་ཀྱི་མེད་པ་ཡིན་ནའི། སོ་སོའི་ཚེ་སྲོག་ལ་གཅེས་སྤྲས་བྱེད་མཁན་ཚོས་སོ་སོར་ན་ཚ་མ་བྱུང་ན་དགའ་གི་རེད། ད་ནང་བཞིན་ནད་རིགས་ཞེད་སྣང་ཚ་པོ་དེ་ཚོ་མ་བྱུང་ན་དགའ་གི་རེད། དེ་ནི་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ཨ་ཅིག་ཤ་ཟ་དེ་ཚོའི་རིགས་དེ་ལས་ང་ཚོ་དོ་སྣང་བྱེད་དགོས་ཡ་ཅིག་རེད་འདུག་མ་གཏོགས་པས། ད་ཤ་ཟ་རྐྱང་ལ་བྱས། ད་ནང་བཞིན་ཅིག་ད་དུང་འདས་པའི་བཀའ་ཤོག་ཡ་ད། ག་ཚོད་ཅིག་གི་ཅིག་ཁ་ཤས་ཅིག་ཤ་ཚོད་མེད་སྐོར་ཟེར་འདུག་བ། དེ་འདྲས་མ་ཡིན་པ་བྱས་ནས་ཐུགས་བསམ་བཞེས་དགོས་ཡ་ཅིག་ཡིན་པ་འདྲ། ད་ནང་བཞིན། དེ་ལ་ཅིག་ཟེར་ད་ཁ་ཤས་ཁ་ཤས་ཡང་བོད་པའི་ནང་ལ་ཤ་ཟ་ཡ་ལ་ཡང་དགའ་པོ་ཡོད། ཁ་ཤས་ཡང་ཅིག་ཤ་ཟ་ཆོག་པའི་ཆོག་ལུགས་འདུག་དེ་འདྲས་ཅིག་རྒྱུ་མཚན་མང་པོ་ཞིག་གསུངས་གནང་འདུག་བ། ད་ཅིག་ཤ་དེ་སྙིང་རྗེ་ཅན་གྱི་ཟ་དགོས་རེད་ཟེར་ཡ་སོགས་ཅིག་ང་ལ་དེ་འདྲའི་ལབ་མཁན་མང་པོ་ཞིག་བྱུང་སོང་ངོ་མ། ཁྱོད་རང་བླ་མ་རེད་ཟེར་བའི་ཀརྨ་པ་རེད་བྱས་ཙང་ཤ་ཟ་དགོས་རེད་ཟེར། ཤ་ཟ་ན་སེམས་ཅན་དེ་ཚོ་འབྲེལ་བ་ཐོག་ནས་འདྲེན་འགྲོ་རེད་ཅེས་ཅིག་ཅིག་འདྲ་འདྲ་ཟེར། ད་ཁ་ཤས་ཁ་ཤས་སྐྱེས་བུ་དམ་པ་ཁ་ཤས་ལ་ཡང་དེ་འདྲ་བའི་ནུས་པ་ཡོད་པ་དེ་འདྲ་ཡོད་སྲིད་ཀྱི་རེད་པ། ད་ཡིན་ནའི་ང་ལ་ཡང་དེ་འདྲའི་ནུས་པ་ཡོད་པ་གང་མཐོང་མི་འདུག་བྱས་ཙང་དེ་ལས་ཅིག་ཤ་མ་ཟ་ན་དགའ་ས་རེད། སྤྱིར་བཏང་ཤ་སྙིང་རྗེ་ཅན་གྱི་ཟ་ལུགས་ཅིག་ཡོད་རེད། ངས་དེ་འདྲ་བཤད་ནས་མ་འགྲིག་ས་གང་མི་འདུག་ཤ་དེ་སྙིང་རྗེ་ཅན་གྱི་ཟ་ཟེར་ཡ་ཅིག་སྐད་ཆ་ཞིག་ཡོད་རེད། སྙིང་རྗེ་ཅན་གྱི་ཟ་ལུགས་དེ། ཟ་ལུགས་ཟ་སྟངས་དེ་ལས་སླ་པོ་ཅིག་ཡོད་མ་རེད། དེ་ལ་ཡང་སྒྲུང་ཅིག་བཤད་ཡ་ཡོད། སྒྲུང་དེ་ཅིག་བཤད་ན་ཡག་པོ་འདུག་སྔོན་མ་ལུང་པ་ཅིག་ལ་ཡ། པ་ཕ་ཨ་མ་རྒན་གོག་གཉིས་ཡོད་རེད། དེ་ལ་ཡང་སྤུ་གུ་ཅིག་ཡོད་རེད། ཁོ་རང་ཚོ་ཕན་ཚུན་བརྩེ་བ་ཆེན་པོ་བཞག་ཡོད་རེད། ཨ་ནི་ལུང་པ་ཉི་མ་ད་ལོ་གཅིག་ལ་ཡང་ལུང་པ་དེ་ཐན་པ་བསྟན་ནས། ཨ་ནི་ལོ་ཏོག་མ་སྐྱེས་པ་བྱས། ཨ་ནི་ཟ་ཡག་དེ་ཚོ་དཀོན་པོ་ཞིག་ཆགས་རེད། ཨ་ནི་ཐ་མ་རེད་དུས་ཙང་ལྟོགས་ཤི་ཐེབས་གྲབས་ཤིག་ཡོད་རེད། ལྟོགས་ཤི་ཐེབས་གྲབས་ཤིག་དུས་ཙང་ཨ་ནི། པ་ཕ་དང་ཨ་མ་རྒན་གོག་གཉིས་ཀྱི་བསམ་བློའི་ནང་ལ་ད་ངེད་གཉིས་ཤི་བྱས། ངེད་གཉིས་ཀྱི་པའི་ཤ་དེ་ཨ་ནི་སྤུ་གུ་དེ་སྤྲད་བཞག་པ། སྤུ་གུ་དེ་བསམ་ལ་ཡང་ཨ་ནི། ཁོ་རང་གཉིས་ད་ལོ་རྒན་གོག་བཞག་ནས་བྱས་ཙང་ང་གཞོན་པ་ཡིན་ཙང་ངའི་ཤ་དེ་ང་ཤི་བྱས་ནས་ངའི་ཤ་དེ་ཨ་ནི། པ་ཕ་དང་ཨ་མ་གཉིས་ལ་སྤྲད་བཞག་པ། ཟེར་བྱས་ནས་ཁོ་རང་གཉིས། སྐད་ཆ་འདི་ཁ་ཤོར་ད་འདི་འདྲའི་བསམ་བློ་ཞུས་དུས་ས་ནས་ད་ཁོ་སྤུ་གུ་དེ་སྐད་ཆ་ཁ་ཤོར་དེ་ཁ་ཤོར་དེ་ཁོ་ཚོར་བ་ཆེ་རེ་ཞུས་མེད་པ་བྱས་ཙང་ཁོ་རང་ཁོ་རང་རང་ཤི་བརྒྱབ། དེ་ཁོ་རང་ཁོ་རང་བསད་བྱས། རང་ཤི་བརྒྱབ། རང་ཤི་བརྒྱབ་ནས་ཨ་ནི་ཡི་གེ་ཅིག་བཞག་ཤོག་རེད། དེ་ཁྱེད་རང་གཉིས་ཀྱི་པ་ཕ་དང་ཨ་མ་གཉིས་ཡིན་གཅིག་མིན་གཅིག་ཨ་ནི་ངའི་པའི་ཤ་དེ་ཟ་དགོས་ཀྱི་ཡོད། ཤ་དེ་མ་ཟས་ན་ཨ་ནི། མིག་བཙུམ་ཐུབ་ཀྱི་མེད། ཤི་ན་མིག་བཙུམ་ཐུབ་ཀྱི་མེད། ཁོ་ཤི་དགོས་ཡག་རྒྱུ་མཚན་རུ་འདི་པ་ཕ་དང་ཨ་མས་ཟ་ཡག་ཆེད་དུ་ཤི་བ་ཡིན་བྱས་ཙང་ཨ་ནི་ཡིན་གཅིག་མིན་གཅིག་ཟ་དགོས་ཡོད་ཟེར། ད་ག་རེ་བྱེད་དགོས་རེད། པ་ཕ་དང་ཨ་མ་གཉིས་ཀྱིས་སྤུ་གུའི་ཤ་མ་ཟས་ན་འགྲིག་གི་ཡོད་མ་རེད། ཟ་དུས་ཙ་ནས་ཞིམ་པོ་ཅིག་ད་ཕར་ཟ་ཚུར་ཟ་རེད་པ་ད། ད་ངུ་གིན་ངུ་གིན་དེ་ཅིག་ག་རེ་བྱས་ཚོར་བ་དྲག་པོ་བྱས་ནས་ད་ཟ་དུས་ཟ་དགོས་རེད། ད་དེའི་སྐབས་ལ་སྣང་ཚུལ་དེ་ག་འདྲ་འདུག་ང་ཚོ་བཤད་མི་ཐུབ་པར་ཤེས་པ། བྱས་ཙང་ཤ་དེ་སྙིང་རྗེ་ཅན་གྱི་ཟ་ན་ད་ཟ་ལུགས་ཟ་སྟངས་དེ་འདྲ་ཅིག་དགོས་པ་རེད། སོ་སོའི་མདུན་ལ་ཡང་བསྒྲིགས་བཞག་པའི་ཤ་དེ་ཨ་ནི་སོ་སོའི་ཅིག་ཕ་མ་སེམས་ཅན་གང་རུང་ཅིག་ཨ་ནི་ཤ་རེད་བསྡད་པ་རེད། དེ་འདྲ་ཡིན་དུས་ཙང་ཨ་ནི་དེ་ལ་ཕ་དང་མ་གི་ཤ་ཡི་འདུ་ཤེས་སྐྱེས་ནས་ཟ་དགོས་རེད། ཨ་ནི་དེ་ཅིག་ཤ་མ་ཟས་གོང་ལ་སྔོན་ལ་ཡ་པའི་སྙིང་རྗེ་ཆེན་པོ་ཐུན་གཅིག་སྒོམ་བྱས་ཏེ་བྱམས་པ་དང་སྙིང་རྗེ་པ་ཐུན་གཅིག་ཟེར་དུས་ཙང་ད་པའི་ཐ་ན་སྐར་མ་50་བར་སྒོམ་བྱས། ཨ་ནི་དེའི་རྗེས་ལ་ཡ་ཨ་ནི་སངས་རྒྱས་ཀྱི་མཚན་དང་ཨ་ནི་གཟུངས་སྔགས་མང་པོ་བཟླ་ཡ་བྱས། དེའི་རྗེས་ལ་ཡ་ཨ་ནི་ལྷོད་ལྷོད་བྱས་བྱས་ཟ་ཡ་རེད་མ་གཏོགས་ང་ཚོ་གི་ཤ་མདུན་ལ་བསྒྲིགས་ཚར་དང་ལམ་སང་མཆོད་པ་བྱས་ཏེ་ཕུལ་ལོང་མེད་ཟ་བཞག་ད་དེ་ཤ་སྙིང་རྗེ་ཅན་གྱི་ཟ་ལུགས་དེ་འདྲས་ཆགས་ཀྱི་ཡོད་མ་རེད། ཟ་སྙིང་རྗེ་ཅན་ཟ་ད་ཟ་དགོས་རེད་ཟེར་ལབ་ཀྱི་ཡོད་རེད། དེ་ནས་ཟ་ལུགས་ཟ་སྟངས་འདི་རེད་ཡོད། བྱས་ཙང་ཤ་དེ་སྙིང་རྗེ་ཅན་གྱི་ཟ་ཟེར་ཡ་དེ་ལས་སླ་པོ་ཅིག་ཡོད་མ་རེད། དེ་ལས་ཕར་མ་ཟས་ན་དགའ་ས་རེད་པ། ད་ཡིན་ནའི་མཚམས་མཚམས་ དཔེར་ན་ཅིག་སོ་སོའི་གཟུགས་པོ་སྐྱོ་པོ་ཞེ་པོ་ཅིག་ཡོད་པ་བྱས། ཨ་ནི་ཅིག་གཟུགས་པོ་ལ་ཡང་གསོས་བཏང་ཡག་ཆེད་དུ་ཨ་ནི་ཅིག་ཤ་ཟ་དགོས་ཡག་དེ་འདྲའི་གཉིད་སྐབས་དེ་འདྲའི་གེ་གེ་རེད་བ། ད་དེ་དུས་ཙང་ད་ཅིག་སངས་རྒྱས་ཀྱི་མཚན་སྔགས་རུ་འདོན་གཟུངས་སྔགས་རུ་འདོན་ཅིག་ཟ་ཡག་རུ་དེ་འདྲ་ཡོང་གི་རེད་མ་གཏོགས། ང་ཚོས་དུས་རྒྱུན་ཅིག་བག་མེད་ལོངས་སྤྱོད་རུ་བྱས་བྱས་ཨ་ནི་ཅིག་ཤ་ཞིམ་པོ་ཡོད་རེད། བྱས་ཙང་ཨ་ནི་ང་ཤ་ལ་དགའ་པོ་ཡོད་བྱས་བྱས་ཨ་ནི་ག་ཉི་མ་རྟག་པར་རེ་བཞིན་ནི་ཤ་ཟས་བསྡད་པ་ཡིན་ན་ཡག་པོ་ཞིག་ཨ་ཡིན་ན་བསམ་བསམ་རེད། ད་དེ་ཕྱོགས་མང་པོ་ཅིག་ནས་ཆོས་ཕྱོགས་ནས་བསམ་བློ་བཏང་ཡིན་ནའི་རེད། ད་ནང་བཞིན་ཁོར་ཡུག་སྲུང་སྐྱོབ་ཆ་ནས་བསམ་བློ་བཏང་པ་ཡིན་ནའི་རེད། ད་ནང་འཕྲོད་བསྟེན་ཐོག་ནས་བསམ་བློ་བཏང་པ་ད་མང་པོ་བཤད་ཡ་ཡོད་རེད། དེ་མང་པོ་བཤད་མ་ཤེས་ཀྱི་མི་འདུག་གང་ལྟར་ཡང་ཨ་ནི་ང་ཚོ་དེ་འདྲ་ཅིག་ཐུགས་བསམ་བཞེས་དགོས་ཡ་དེ་གལ་ཆེན་པོ་རེད། ད་ཡིན་པ་ཡིན་ནའི་ཡང་ངས་ཤ་མ་ཟས་ལབ་ཀྱི་འདུག་བྱས་བྱས་ཨ་ནི་ལམ་སང་པའི་ཨ་ནི་ཅིག་ཤ་བཅད་བཞག་པ་ཡིན་ན་ཡང་གཟུགས་པོ་ལ་ཡང་གནོད་ཡ་རབ་དེ་འདྲ་ཡོང་གི་རེད་པ། ད་དེ་འདྲས་མ་ད་ངས་ཅིག་ལབ་ཀྱི་འདུག་བྱས་ཙང་ཤ་བཅད་ཀྱི་ཡིན་ཟེར་དེ་འདྲས་མིན་པ་བྱས་སོ་སོས་བསམ་བློ་ཡག་པོ་བཏང་བྱས་ག་འདྲས་རུ་བྱེད་དགོས་ས་རེད། བསམ་བློ་ནན་ཏན་རུ་བཏང་བྱས་ཨ་ནི་ཐག་གཅོད་བྱས་ན་ཡག་ཤོས་རེད་མ་གཏོགས། ཅིག་བླ་མ་ཅིག་ཅིག་ཟེར་གྱི་འདུག་ཟེར་ཡ་དེ་ཚོ་ང་བཞག་དགའ་པོ་མེད། ཡིན་གཅིག་མིན་གཅིག་བླ་མ་གཅིག་གིས་གཅིག་ལབ་ཀྱི་འདུག་ཟེར་མ་རེད། ཅིག་སོ་སོས་བསམ་བློ་གཏང་རྒྱུ་མེད་པའི་བཟོ་འདྲ། སོ་སོས་ཅིག་བཟང་ངན་དབྱེ་བ་ཕྱེ་ཐུབ་ཀྱི་མེད་པའི་བཟོ་འདྲ། དེ་འདྲ་རང་མ་རེད་པ། ང་ཚོ་འགྲོ་བ་མི་ཅིག་ཡིན་ཙང་། ག་ལ་གང་འཚམ་ཅིག་བཟང་པོ་དང་ངན་པ་ག་རེ་ཡིན་དབྱེ་འབྱེད་བྱེད་ཐུབ་ཀྱི་རེད། བྱས་ཙང་དེའི་ནུས་པ་དེ་སོ་སོས་བེད་སྤྱོད་གཏང་དགོས་རེད་མ་གཏོགས་དེ་ནུས་པ་དེ་ཡོད་པ་དེ་ཨ་ནི་ཆུད་ཟོས་སུ་བཏང་བཞག་པ་ཡིན་ཆོག་ཡོད་མ་རེད། བྱས་ཙང་སོ་སོས་བསམ་བློ་ཡག་པོ་བཏང་བྱས་བཟང་ངན་ཨ་ནི་ག་འདྲས་རེད་འདུག་དབྱེ་འབྱེད་ཡག་པོ་བྱས་བྱས་བསམ་བློ་བཏང་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་ཨ་ནི་ད་ནང་བཞིན་ཚེ་རིང་པོ་ཡོང་ཡག་གི་རྒྱུ་རྐྱེན་གཙོ་བོ་གཅིག་ཨ་ནི་ཕལ་ཆེར་འདི་ག་རེ་ཟེར་དགོས་རེད། སེམས་པ་གུ་ཡངས་པོ་བྱས། སེམས་ལ་ཡང་ཞི་བདེ་ཡོད་པ་བྱས་དེ་གལ་ཆེན་པོ་ཞེ་དྲག་ཡིན་པ་འདྲ། མ་གཏོགས་ག་དུས་ཡིན་ནའི་ཅིག་སེམས་ལ་སྡུག་བསྔལ་བསགས། ཨ་ནི་སེམས་ལ་ཡང་དཔེ་ག་རེ་ཟེར་པེ་རེ་ཤར་ཟེར་བ་གནོན་ཤུགས་རུ་སྤྲད་བྱས། ཨ་ནི་དེ་འདྲ་ཅིག་མུ་མཐུད་བསྡད་པ་ཡིན་ན་ཨ་ནི་ཅིག་ཚེ་ག་རེ་ཟེར་དགོས་རེད། ཚེ་རིང་པོ་ཡོང་ཡག་ལ་ཡང་བར་ཆད་ཆེན་པོ་ཡོང་བསྡད་ཀྱི་ཡོད་ས་རེད། དཔེར་ན། བྱས་ཙང་སྔོན་མ་རྒྱ་ནག་ལ་ཡང་ཨ་རི་མི་ཚེ་རིང་པོ་བྱུང་བ་རེད། ད་ཁོ་ལོ་150་བསྡད་པ་རེད་ཟེར་གོ། ད་ཁོ་Guinness Book of Records དེ་ནང་ལ་བཅུག་ཤོག་དང་པོ་དེ་བ་ཁོ་ཚོས་ངོས་ལེན་བྱས་ཡོད་ས་མ་རེད། འདི་འདྲས་ཀྱི་ཡོང་སྲིད་ཀྱི་མ་རེད། རྗེས་མ་ཁོ་ཚོས་བརྟག་དཔྱད་བྱེད་དུས་ཙང་ནས་འདི་ག་རང་ཏག་ཏག་ཆགས་བསྡད་ཡོད་རེད། བྱས་ཙང་ཨ་ནི་ཁོ་རང་གི་ད་ཅིག་ཁྱོད་རང་ཅིག་ཚེ་རིང་པོ་བསྡད་ཡག་གི་ག་རེ་ཟེར་ད་ཅིག་བསྡད་ཐུབ་ཡག་ཅིག་ཚེ་རིང་པོ་ཡོང་ཡག་ཐབས་ཤེས་རུ་ག་རེ་ཡིན་པ་སྐད་ཆ་དྲིས་དུས་ཙང་ནས་གཅིག་དེ་བསམ་པ་གུ་ཡངས་པོ་བྱས་བསམ་པ་སྐྱིད་པོ་བྱེད་ཅིག་བསྡད་ཡག་དེ་ཡིན་པ་འདྲ། བྱས་ཙང་ང་ཚོ་ནང་པ་སངས་རྒྱས་པའི་ནང་ལོགས་ལ་ཡང་ཅིག་སེམས་ལ་བདེ་སྐྱིད་བསྐྲུན་ཡག་དང་། སེམས་པ་གུ་ཡངས་པོ་བྱེད་ཡག་དང་ཅིག་སེམས་ལ་ཞི་བདེ་བསྐྲུན་ཡག་དེ་གལ་ཆེན་པོ་ཞིག་བཤད་དེ་ཡོད་རེད། ད་དེ་ཅིག་ཚེ་རབས་ཕྱི་མ་ལ་ཕན་ཐོགས་ཡོད་པ་ཅིག་རེད་ལ། ཨ་ནི་ཚེ་ད་ལྟ་འདི་ལ་ཡང་ཅིག་ཚེ་རིང་བ་དང་། ཨ་ནི་ད་ག་ནང་བཞིན་ནད་ཉུང་བ་དང་། ད་ག་ནང་བཞིན་སོ་སོ་བདེ་སྐྱིད་དང་ལྡན་པ་ཡོང་བ་ལ་ཅིག་ཕན་ཐོགས་ཡོད་པ་ཅིག་རེད། བྱས་ཙང་ང་ཚོ་ཡིན་གཅིག་མིན་གཅིག་ཚང་མས་ཅིག་ནམ་རྒྱུན་ནས་ཨ་འདྲས་ཅིག་བསམ་བློ་གུ་ཡངས་པོ་བྱས། ད་བསམ་བློ་གུ་ཡངས་པོ་བྱེད་ཟེར་ཡ་དེ་ལས་སླ་པོ་ཞིག་ཡོད་མ་རེད་པ། དེ་འདྲ་དུས་ཙང་ད་བསམ་བློ་གུ་ཡངས་པོ་མི་ཡོང་ཡ། བསམ་བློ་སྦུ་སུབ་དོག་པོ་ཡོང་བསྡད་ཡ་ཅིག་གཙོ་བོ་ད་ཉོན་མོངས་དེ་ཚོ་བྱས་ཏེ། འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་ད་དེ་ཚོས་བྱས་ཡོང་གི་རེད། དེ་འདྲ་ཡིན་དུས་ཙང་ནས་གལ་སྲིད་ད་ཉོན་མོངས་དེ་ཡི་ཏོག་ཙམ་ག་ལ་གང་འཚམ་ཅིག་སོ་སོས་སོ་སོ་ཏོག་ཙམ་བཟོ་བཅོས་རེ་བརྒྱབ་བྱས། སོ་སོའི་སྔོན་མ་གཤིས་ཀ་ངན་པ་དེ་ཕར་བཟོ་བཅོས་བརྒྱབ་བྱས། གཤིས་ཀ་ཏོག་ཙམ་དཔེ་མཉེན་ཞིང་དུལ་བ་རེ་ཅིག་བཟོ་ཐུབ་པ་བྱ་བ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་དེ་འདྲའི་བྱུང་བ་ཡིན་མིན་ན་རང་བཞིན་གྱི་ཅིག་ཚེ་རིང་པོ་ཡོང་ཡ་དང་། ད་ག་ནང་བཞིན་ད་ནད་རིགས་དེ་ཚོ་ལ་ཕན་ཐོགས་ཡོང་བསྡད་ཀྱི་ཡོད་ས་རེད། དཔེར་ན་ཀན་སར་གྱི་ན་ཚ་ན་བསྡད་མཁན་དེ་མི་ཁ་ཤས། ཀན་སར་ན་ཚ་ད་ན་ཚ་ཟེར་བ་མ་རེད། ད་ན་ཚ་དེ་ནད་འབུ་དེ་ཚོ་ག་པར་ཞི་གི་རེད་ཟེར་ན་སྨན་དང་དེ་ཚོ་ཞི་གི་མ་རེད། ཁོ་རང་ཞེད་སྣང་ཚ་ཤོས་དེ་མི་སེམས་པ་སྐྱིད་པོ་བྱུང་ན་ཁོ་ཞི་འགྲོ་གི་རེད། སེམས་པ་སྐྱིད་པོ་བྱུང་བ་ཡིན་ན་ནི་གཟུགས་པོའི་ནང་གི་immune system ཟེར་བ་རེད། ད་ཅིག་ཕར་ནད་རིགས་ལ་ཡང་ཁ་གཏད་བཅག་ཡག་གི་ཨེ་ནི་ནུས་པ་དེ་གི་དེ་ཡང་གོང་འཕེལ་དུ་ཕྱིན་བྱས། དེ་འདྲའི་ཐོག་ནས་ཡང་ཀན་སར་ན་ཚ་ལ་ཕན་ཐོགས་ཡོང་གི་རེད་ཟེར་དེ་ནི་ཡོང་གི་འདུག་བ། དེ་འདྲ་ཡིན་དུས་ཙང་ནས་ཅིག་བསམ་པ་གུ་ཡངས་པོ་བྱ། ད་ནི་དེ་ཡང་ཅིག་དེ་འདྲ་བྱ་ཡ་གལ་ཆེན་པོ་ཞིག་རེད། མ་གཏོགས་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་དེ་ཡང་གཅིག་པུས་ ང་ནས་གར་ཤོག་ད་དུས་གུ་ཡངས་པ་བྱས་ཏེ་ཅིག་སོ་སོས་ཀྱི་འབད་རྩོལ་རུ་བྱས་བྱས། ཨ་ནི་བསམ་བློ་བཏང་། ད་ནང་བཞིན་ལག་ལེན་བསྟར་བྱེད་དགོས་རེད་མ་གཏོགས་ཨོཾ་མ་ཎི་པདྨེ་ཧཱུྃ་གཅིག་པུས་ཅིག་བསམ་བློ་གུ་ཡངས་པོ་ཡོང་ཐུབ་མ་གདའ། བྱས་ཙང་ཏོག་ཙམ་གར་ཤོག་ཡ་ད་ཅིག་བསམ་བློའི་ནང་ལོགས་ལ་ཡ། ཨོཾ་མ་ཎི་པདྨེ་ཧཱུྃ་ཟེར་བསྡད་པའི་སྐབས་ལ་ཡ་ཏོག་ཙམ་ཅིག་བསམ་བློ་ལ་འགུལ་སྐྱོད་ཡོད་འགུལ་སྐྱོད་རྒྱབ་བྱས། དེ་སོ་སོ་ཅིག་བསམ་བློ་སྦུ་སུ་དོག་པོ། གཤིས་ཀ་ངན་པ་དེ་དེ་མི་འགྱུར་བ་རུ་ཅིག་ཐབས་ཤེས་བྱེད་དགོས་ཡ་དེ་གལ་ཆེན་པོ་ཞིག་རེད། དེ་འདྲའི་བྱེད་ཐུབ་པ་བྱུང་བ་ཡིན་པ་ཡིན་ན། ཚེ་རིང་བ་དང་ནད་མེད་པ་ལ་ཕན་ཐོགས་ཡོང་བསྡད་ཀྱི་ཡོད་ས་རེད། ད་གང་ལྟར་ཡང་ད། མཐར་ཐུག་ན་ངས་ད་གིན་ཞུས་པ་ནང་བཞིན་ང་ཚོ་ཚེ་རིང་བ་དང་ནད་མེད་པ་ཅིག་བྱུང་བ་ཡིན་ན་ཡང་དེ་གཅིག་པུས་ཕན་གྱི་མི་འདུག་ཚེ་རིང་བ་ནད་མེད་པ་དེ་དགོས་པ་ཅིག་སྒྲུབ་ཐུབ་དགོས་འདུག་ཨ། དགོས་པ་ག་རེ་སྒྲུབ་དགོས་རེད་ཟེར་ན། ཡང་ན་ཅིག་སོ་སོའི་མི་ཚེ་དེ་དོན་དང་ལྡན་པ་ཅིག་ད་དེ་ལས་ལྷག་པ་རེད་ཅིག་ད་དེ་ལས་ལྷག་པ་བྱུང་ན་ད་ཅིག་གཞན་སེམས་ཅན་མང་པོ་ཅིག་ལ་ཕན་ཐོགས་ཡོད་རེད་ཅིག་དེ་འདྲའི་བྱེད་དགོས་པ་དེ་གལ་ཆེན་པོ་ཞིག་རེད། མ་གཏོགས་དེང་སང་འཛམ་བུ་གླིང་གི་ཐོག་ལ་ཡང་ང་ཚོ་འགྲོ་བ་མིའི་བྱ་སྤྱོད་ལ་བརྟེན་ནས་འཛམ་བུ་གླིང་ལ་སྤྱི་ཡོངས་ཀྱི་ད་ག་རེ་ཞུ་གནོད་འཚེ་ག་ཚོད་འགྲོ་གི་ཡོད་པ་དེ་ད་མ་བཤད་ན་དགའ། དེ་བཤད་ན་ནི་ཡག་པོ་མི་འདུག་ད་དེ་ག་རེ་ཞུ་ད་ཅིག་སེམས་ཤུགས་ཆག་ཡ་རུ་ཞིག་དང་། འདི་ཅིག་རེ་བ་ཟད་འགྲོ་ཡ་རུ་ཞིག་རེད་ཤག་དེ་ཞིག་མ་བཤད་ན་དགའ། དེ་གང་ལྟར་ཡང་ང་ཚོ་ད་འདས་པའི་ལོ་ངོ་བརྒྱ་ཕྲག་གཅིག་གི་རིང་ལ་ཡ། འགྲོ་བ་མིའི་གི་བྱ་སྤྱོད་ལ་བརྟེན་ནས་འཛམ་བུ་གླིང་ལ་ཡང་འགྱུར་ལྡོག་ཆེན་པོ་ཞེ་པོ་ཕྱིན་ཡོད་རེད། ད་འདི་མིག་མཐོང་ལག་ཟིན་རེད། ད་ནང་བཞིན་ལྷག་པར་དུ་ཨ་ནི་བཟོ་ལས་ཀྱི་ཨ་ནི་རིག་པ་དེ་དར་ནས་བཟུང་སྟེ་འཛམ་བུ་གླིང་ཕྱིའི་ཁོར་ཡུག་ལ་ཡང་ང་ཚོས་དོ་ཕོག་ཞེ་པོ་ཞིག་བཏང་ཡོད་རེད། དེ་ནས་འདི་ས་ན་ང་ཚོ་འགྲོ་བ་མི་དེ་ད་དུང་མུ་མཐུད་བྱས་འདི་འདྲས་བྱས་བྱས་འཚོ་བ་སྐྱེལ་བྱས་བསྡད་པ་ཡིན་ན། མ་འོངས་པ་ལ་ཡང་ཨ་ནི་ཅིག་ལོ་ཅིག་20 30 40 50ནང་ལོགས་ལ་ཡང་ཨ་ནི་འཛམ་བུ་གླིང་ལ་ཡང་ཁྱོན་ཡོངས་ལ་ཡང་དཀའ་ངལ་ཆེན་པོ་ཅིག་འཕྲད་ཡག་གི་ཉེན་ཁ་ཡོད་རེད། ལྷག་པར་དུ་ང་ཚོའི་ད་མི་རབས་རྗེས་མ་དེ་ཚོ་ལ་ཡིན་ན་ཧ་ཅང་གི་དཀའ་ངལ་ཆེན་པོ་ཞིག་འཕྲད་ཡག་ཉེན་ཁ་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ང་ཚོའི་མི་ཚེ་དེ་ཅིག་འགན་ཁུར་ཡོད་པ་ཅིག་དེ་འདྲ་ཅིག་འགན་འཁུར་བྱས། ང་ཚོའི་མི་རབས་རྗེས་མ་ཚོའི་ཆེད་དུ་ཡིན་ནའི་འགན་ཅིག་འཁུར། ད་ནང་བཞིན་ད་ལྟའི་གནས་སྐབས་ཀྱི་ཨ་ནི་ཅིག་ཕྱིའི་རང་བྱུང་ཁོར་ཡུག་དང་ནང་བཅུད་ཀྱི་སེམས་ཅན་དེ་ད་དུད་འགྲོའི་རིགས་སུ་གྱུར་པ་དེ་ཚོ་ལ་ཡིན་ནའི་ང་ཚོས་གནོད་འཚེ་མང་པོ་ཞིག་གཏོང་གི་ཡོད་རེད། དེ་གའི་དེ་ལ་ཡིན་ནའི་ང་ཚོས་འགན་ཅིག་འཁུར་བྱས། གང་ལྟར་ང་ཚོའི་མི་ཚེ་འདི་འགན་འཁུར་ཡོད་པ་ཅིག་དང་། ད་ནང་བཞིན་ཨ་ནི་ཁ་སོ་ཅིག་རྣམ་དཔྱོད་ཡོད་པ་རེད་ཅིག་བདེ་སྡུག་ཁ་སོ་བླང་དོར་རྣམ་དཔྱོད་ཡོད་པ་རེད། དེ་འདྲ་ཅིག་གི་ཐོག་ནས་མི་ཚེ་སྐྱེལ་དགོས་པ་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ད་དེ་བྱས་ཙང་ངས་དེ་རིང་འདི་ཚེ་དབང་བསྐུར་བའི་ཞོར་ལ་དེ་འདྲ་ཅིག་ཚང་མ་ལ་ཞུས་ན་ཡག་པོ་མེད་འགྲོ་བསམ་སོང་། ད་གང་ལྟར་ང་ཚང་མ་ལ་ཅིག་གཉིད་སད་དགོས་ཡག་གི་དུས་ཚོད་རེད་ཤག་གང་ཟེར་ངས་ད་ངས་ཐམས་ཅད་མཁྱེན་པ་ཡིན་བྱས་ཙང་མ་འོངས་པ་ལ་ལུང་བསྟན་རྒྱག་གི་ཡོད་ཟེར་གི་ཡོད་མ་རེད་ད། ལུང་བསྟན་གནང་གི་ཡོད་མ་རེད་ད། ད་ཡིན་མིན་དེ་ངས་ཅིག་ག་རེ་ཅིག་ཚན་རིག་པ་དང་ཡང་ད་ནང་བཞིན་ཅིག་འཛམ་བུ་གླིང་གི་གནས་སྟངས་མང་པོ་ཅིག་ཕན་ཚུན་སྐད་ཆ་བཤད་ཡག་གོ་སྐབས་ཡོང་གི་ཡོད་པ་ཡིན་དུས་ཙང་ནས། འདི་ཚོས་ག་རེ་བཤད་པ་དེ་དངོས་ཡོད་གནས་ཚུལ་ག་རེ་ཡིན་པ་དེ་ཨ་ནི་མང་ཚོགས་ཚོ་ལ་ཡང་མང་ངོ་སྤྲོད་བྱེད་ཡག་ཙམ་རེད་མ་གཏོགས་ངས་ལུང་བསྟན་རྒྱག་གི་ཡོད་མ་རེད། ད་ཡིན་པ་ནི་དངོས་ཡོད་གནས་ཚུལ་དེ་དཀའ་ངལ་ཆེན་པོ་ཞིག་དང་ཛ་དྲག་ཆེན་པོ་ཞིག་ཐུག་བསྡད་ཡོད་རེད། ད་དེའི་དེ་འགན་དེ་ང་ཚོ་མི་རེ་ངོ་རེ་མི་སྒེར་སོ་སོ་ཚང་མར་མི་རེ་སྒེར་རེ་རེ་བཞིན་དུ་འགན་འཁུར་དགོས་ཡ་ཅིག་དང་། ཨ་ནི་ཅིག་མཛུབ་གུ་ང་རང་ཚོ་ལ་ཡང་ཚུར་བཙུགས་དགོས་ཡ་ཅིག་གནས་སྟངས་རེ་ཆགས་ཡོད་རེད་མ་གཏོགས། ཨ་ནི་ཁོས་བྱས་བྱས་རེད་ཕར་མཛུབ་གུ་རྒྱན་བཙུགས་དེ་འགྲིག་གི་མ་རེད་པ། དེ་མིན་དུས་ང་ཚོས་སྡུག་ས་ཡག་པོ་བཤད་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་ད་དེ་ནས་མར་དབང་ལ་བྱས་ཤག་ད་དེའི་རྗེས་ལ་ཡང་ཨ་ནི་སྐྱབས་འགྲོ་དང་སེམས་བསྐྱེད་བྱ་ཡ་དེ་རེད། སྐྱབས་འགྲོ་སེམས་བསྐྱེད་ཟེར་ཡ་དེ་ནང་པ་སངས་རྒྱས་པ་ལ་ཡང་ད་ལྷག་པར་དུ་སྐྱབས་འགྲོ་ཅིག་ནང་པ་སངས་རྒྱས་པར་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ད་ཚང་མས་ཅིག་གོ་བརྡ་གོ་མྱོང་ཡོད་རེད་པ། ད་གོ་མྱོང་བ་དེ་ཡང་ནས་ཡང་དུ་བཤད་དགོས་དཀའ་ལས་རེ་ཞིག་འདུག་དེ་བྱས་ཙང་ད་སྐྱབས་འགྲོ་ཟེར་དུས་ཙང་ད་སངས་རྒྱས་ཆོས་དང་དགེ་འདུན་གསུམ། ད་སངས་རྒྱས་ཟེར་ཡ་དེ་ང་ཚོ་ཅིག་ནང་པ་སངས་རྒྱས་པའི་ཆོས་བསྟན་པ་དམ་པའི་ཆོས་མར་གསུང་མཁན་བཤད་མཁན་རེད་པ། དེ་སངས་རྒྱས་ཆགས་བསྡད་ཡོད་རེད། ཨ་ནི་འདི་བསྟན་པའི་གི་ལམ་ཟེར་ནས་ད་དུང་ཐར་པ་ལ་ཡ་ཐར་པ་ཐོབ་ཡག་དང་། ཨ་ནི་ཅིག་བདེ་སྐྱིད་ཕུན་སུམ་བདེ་སྐྱིད་མཐར་ཐུག་པ་ཐོབ་ཡག་གི་ཐབས་ལམ་རོ་འདི་ལ་ཡ་ཆོས་གསུང་གི་ཡོད་རེད། ཨ་ནི་དགེ་འདུན་ཟེར་དུས་ཙང་ནི་ཐར་ལམ་སྒྲུབ་པར་བྱེད་པའི་ཅིག་གྲོགས། ཕན་ཐོགས་བྱེད་མཁན་ད་པར་ཅིག་བླ་མ་དགེ་བའི་བཤེས་གཉེན་ལྟ་བུ་རུ་བྱེད་མི་ད་པར་ཅིག་འདི་ན་ཚུད་མེད་འགྲོ། སྤྱི་ཡོངས་ཆ་ནས་བྱས་ཙང་། དཔེར་ན་ང་ཚོ་ནད་པ་ཅིག་སྨན་བཅོས་བྱས་བྱས་ནད་ལས་པའི་སངས་དྲག་འགྲོ་དགོས་ཡོད་པ་ཡིན་ན། དེ་ལ་ཡང་སྨན་པ་མཁས་པ་ཅིག་དང་། སྨན་པ་དེས་བསྟན་པའི་ད་ག་རེ་ཟེར་སྨན་བཅོས་ཀྱི་ཐབས་ལམ་རུ་ཅིག་དང་། ད་ནང་བཞིན་དེ་ལ་ཡང་ཅིག་རོགས་པ་རུ་བྱེད་མཁན་དེ་འདྲས་ཀྱི་ད་སྨན་གཡོག་ཡིན་ནའི་འདྲ་དང་ཡང་ན་ནད་གཡོག་བཟང་པོ་རུ་ཅིག་དགོས་ཀྱི་རེད། དེ་འདྲས་བྱུང་པ་ཡིན་ན་ནད་སངས་དྲག་ཡོང་ཡག་གི་རེ་བ་དང་། ཨ་ནི་ག་རེ་ཟེར་རེ་བ་ཡོད་རེད། ད་ག་ནང་བཞིན་ང་ཚོ་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ལ་ཡང་བྱིང་བྱས། ཨ་ནི་ལས་དང་ཉོན་མོངས་པའི། ད་ལས་དང་ཉོན་མོངས་པ་ཟེར་དུས་ད་ང་ཚོ་ནད་རང་རེད་གསུངས་ཡོད་རེད། ད་དེང་སང་ཚན་རིག་པས་ཕལ་ཆེར་དེ་འདྲ་ཅིག་ལབ་ཀྱི་མེད་འགྲོ། ད་དེ་རེད་རེད་འདུག་བ་དེ། མི་གཅིག་ཁོང་ཁྲོ་ཟ་ཡོང་བ་ཡིན་ན། མི་དུས་རྒྱུན་གྱི་མི་དེ་འདྲ་རྒྱུན་ནས་མི་འདྲ་ཅིག་མི་གཞན་དག་ཅིག་ཆགས་འགྲོ་འདུག་བ། བྱས་ཙང་དེ་དུས་ཟ་ན་ཁོ་ག་རེ་ཆགས་འགྲོ་གི་རེད་ཟེར་ན། ཨ་ནི་ཉོན་མོངས་པའི་ག་རེ་ཟེར་དུག་གིས་བཟི་བྱས་ཁོ་རབ་བཟི་ཆགས་བསྡད་ཡོད་རེད། ཉོན་མོངས་པའི་རབ་བཟི་ཆགས་བསྡད་ཡོད་རེད། བྱས་ཙང་དེ་འདྲས་ད་ཅིག་ང་ཚོར་ཐོག་མ་མེད་པ་ནས་ཡོད་བསྡད་པའི་ཨ་ནི་ཉོན་མོངས་པའི་དུག་དང་ཉོན་མོངས་པའི་ནད་དེ་ཚོ་ཕར་གཅོད་པར་བྱེད་པ་ལ་ཡང་ཨ་ནི་སངས་རྒྱས་ཀྱིས་གསུངས་པའི་ཉོན་མོངས་པའི་ནད་བཅོས་ཐབས་ཀྱི་ཨ་ནི་སྨན་ཟེར་ན་འདྲ་འདུག་ཨ་ནི་དམ་པའི་ཆོས་དེ་ཚོ་ཉམས་སུ་ལེན་བྱས་ལག་ལེན་བསྟར་དགོས་རེད་གསུངས། བྱས་ཙང་སྐྱབས་འགྲོ་ཟེར་ཡ་དེ་སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་བྱས་བྱས་ཨ་ནི་མ་སྐྱབས་འགྲོའི་ཚིག་དེ་མར་འདོན་པ་ཙམ་ཞིག་གིས་སྐྱབས་འགྲོ་དངོས་གནས་ཆགས་ཐུབ་ཡ་དཀའ་ལས་ཁག་པོ་རེད། སྐྱབས་འགྲོ་ཟེར་ཡ་དེ་སྐྱབས་སུ་འགྲོ་མ་འགྲོ་ཟེར་ཡ་དེ་གང་ལྟར་སྐྱབས་སུ་འགྲོ་ནས་ཨ་ནི་སྐྱོབ་པ་ཞིག་བྱེད་དགོས་རེད་མ་གཏོགས་སྐྱོབ་མ་ཐུབ་ན་ཨ་ནི་སྐྱབས་སུ་འགྲོ་ནས་ཆོག་ས་གང་མི་འདུག་ག་སྐྱོབ་མ་སྐྱོབ་ཟེར་ཡ་དེ། མི་གཞན་དག་ཅིག་གིས་ཐག་གཅོད་བྱེད་ཡ་ཅིག་དང་མི་གཞན་དག་ཅིག་གིས་ཨ་ནི་ལག་ལེན་བསྟར་ཡ་ཅིག་མ་ཡིན་པར་སྐྱོབ་མ་སྐྱོབ་ཟེར་ཡ་དེ་སོ་སོས་ཐག་གཅོད་བྱེད་ཡ་ཅིག་དང་སོ་སོས་ཨ་ནི་ཅིག་ཆོས་ཉམས་ལེན་བྱས་མ་བྱས། ཨ་ནི་ཅིག་ཉོན་མོངས་པའི་གཉེན་པོ་ལ་ཡ་ཨ་ནི་དམ་པའི་ཆོས་བསྟེན་མ་བསྟེན་འདི་ཅིག་ལ་ཡ་རག་ལས་དེ་ཡོད་རེད། དེ་འདི་ཐུགས་བསམ་བཞེས་དགོས་རེད། གལ་ཆེན་པོ་ཞེ་དྲག་རེད་ཤག་དེ་ནས་ཅིག་བྱང་ཆུབ་ཀྱི་སེམས་ཟེར་ཡ་འདི་ད་མང་པོ་ཞིག་བཤད་ཡ་ཡོད་རེད། ཅིག་སེམས་ཅན་དང་མདོར་ན་ཅིག་སེམས་ཅན་ཐམས་ཅད་ཨ་ནི་སངས་རྒྱས་གོ་འཕང་ལ་ཡ་བཀོད་ཡ་རེད་པ། དེ་འདྲ་ཅིག་བསམ་བློ་ཅིག་ལ་ཡ་བྱང་ཆུབ་ཀྱི་སེམས་ཟེར་གྱི་ཡོད་རེད། སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་ལ་བཀོད་དགོས་ཡ་རྒྱུ་མཚན་ག་རེ་རེད། ཨ་ནི་སངས་རྒྱས་གོ་འཕང་ཟེར་ཡ་དེ་འདྲའི་ཡག་པོ་ཅིག་ཡག་པོ་དེ་འདྲ་ཅིག་ཡོད་རེད་པས། ད་སངས་རྒྱས་གོ་འཕང་ཟེར་ན་མ་ཟེར་ན་ད་མདོར་ན་ཅིག་བདེ་བ་མཐར་ཐུག་པ། ད་གང་ལྟར་སྡུག་བསྔལ་རྩ་ནས་མེད་པ་དེ་འདྲ་ཅིག་ད་བདེ་བ་མཐར་ཐུག་པ་དེ་འདྲ་ཅིག་ལ་ཡང་བཀོད་ཡ་ཅིག་སངས་རྒྱས་གོ་འཕང་ལ་ཡང་བཀོད་ཟེར་གྱི་ཡོད་པ་ཡིན་པ་རེད། ད་ལྟ་ང་རང་ཚོ་ལ་ཡང་བདེ་བ་ཕྲན་བུ་ཕྲན་བུ་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་ན་བདེ་བ་དེ་གནས་སྐབས་གནས་སྐབས་ཨ་ནི་ཅིག་བདེ་བདེ་འདྲ་པོ་ཅིག་མ་གཏོགས་པའི་ཨ་ནི་མཐར་ཐུག་པའི་བདེ་བ་ཅིག་ང་རང་ཚོ་ལ་ད་དུང་ཐོབ་ཡོད་མ་རེད། དེ་ནས་དུས་སང་ང་རང་ཚོ་དགོས་ཡ་དེ་ཅིག་མཐར་ཐུག་པའི་བདེ་བ་ཨ་ནི་དེ་འདྲ་ཅིག་དགོས་ཀྱི་ཡོད་རེད། ད་དེ་འདྲ་བའི་མཐར་ཐུག་པའི་བདེ་བ་དེ་རང་ཉིད་གཅིག་པུ་ཐོབ་པ་ཙམ་གྱིས་ཕན་གྱི་ཡོད་མ་རེད། སེམས་ཅན་ཐམས་ཅད་བདེ་བ་ལྡན་འདོད་ཡོད་པ་སྡུག་བསྔལ་བྲལ་འདོད་ཡོད་པ་གཅིག་པ་རེད། དེ་ཡང་པའི་རང་གི་ལུས་ལ་དཔེ་རང་ལ་གཞན་ལ་གནོད་པ་མ་བྱེད་ཅིག་ཟེར་ནས་ཅིག་གསུངས་ཀྱི་ཡོད་རེད་པ། དེ་ནང་བཞིན་སོ་སོ་སྡུག་བསྔལ་བྲལ་འདོད་པ་ནང་བཞིན་གཞན་སེམས་ཅན་ཐམས་ཅད་ཀྱང་སྡུག་བསྔལ་བྲལ་འདོད་པ་རེད། སོ་སོ་བདེ་བ་ཐོབ་འདོད་པ་ནང་བཞིན་གཞན་སེམས་ཅན་ཐམས་ཅད་ཀྱང་བདེ་བ་ཐོབ་འདོད་པ་རེད། བྱས་ཙང་ང་ཚོ་དེ་བདེ་སྡུག་གི་ཚོར་བ་ཡོད་པ་དེ་སེམས་ཅན་གཞན་ལ་བདེ་སྡུག་གི་ཚོར་བ་ཡོད་པ་དེ་ང་ཚོ་ངོས་ལེན་བྱས་ཁས་ལེན་བྱས། དེ་ལ་ཡང་བརྩི་བཀུར་བྱས་དེ་ལ་རིན་ཐང་བཞག་པ་དེ་གལ་ཆེན་པོ་ཞིག་རེད་གསུངས། མ་གཏོགས་གཞན་ལ་ཁྱད་གསོད་བྱས། སོ་སོ་བདེ་བ་ཐོབ་ཡག་ཆེད་དུ་མི་གཞན་དག་གི་བདེ་བ་ལ་དགྲ་དང་བཅོམ་དེ་འདྲ་བྱས་པ་ཡིན་ན་འགྲིག་གི་མ་རེད། ང་ཚོ་ཚང་མ་ལ་བདེ་སྡུག་གི་ཚོར་བ་ཡིན་པ་གཅིག་པ་རེད། དེ་འདྲ་བདག་གཞན་མཉམ་པ་རེད་གསུངས། བདག་གཞན་མཉམ་པ་ཟེར་ཡ་དེ་ག་རེ་ཟེར་ན། ང་ཚོ་བདེ་སྡུག་གི་ཚོར་བ་ཡོད་པ་གཅིག་པ་རེད། སྐྱེ་འཆིའི་སྡུག་བསྔལ་ཡོད་པ་གཅིག་པ་རེད། དེ་འདྲ་ཡིན་དུས་ཙང་ང་ཚོ་འགྲོ་བ་མི་ཚང་མ་ལ་གཞི་རྩའི་ཆ་ནས་ག་རེ་ཟེར་ན་གཅིག་པ་ཆགས་བསྡད་ཡོད་རེད། ཡིན་ནའི་ད་གོམས་པའི་དབང་ལ་བརྟེན་ནས། ད་དགྲ་དང་གཉེན་ཟེར་ཏེ་མང་པོ་ཅིག་དབྱེ་བ་མང་པོ་ཕྱེ་བསྡད་རེད་བ། ང་ཚོས་ཁོ་ངའི་དགྲ་རེད། བྱས་ཙང་ཨ་ནི་ཁོ་སྐྱིད་པོ་མ་བྱུང་ན་དགའ། སྡུག་པོ་བྱུང་ན་དགའ་བསམ་འདུག་ཁོ་ངའི་གཉེན་རེད། ཁོ་ལ་སྐྱིད་པོ་བྱུང་ན་དགའ་སྡུག་པོ་མ་བྱུང་ན་དགའ་བསམ་རབ་ཅིག་ད་དབྱེ་བ་མང་པོ་ཕྱེ་བཞག་འདུག་ད་དེ་གཙོ་བོ་དེ་གོམས་པའི་དབང་གིས་རེད་མ་གཏོགས་གཞི་རྩའི་ཆ་ནས་སོ་སོའི་དགྲ་ཡིན་ནའི་བདེ་བ་འདོད་ཀྱི་ཡོད་སྡུག་བསྔལ་འདོད་ཀྱི་ཡོད་མ་རེད། ཨ་ནི་སོ་སོའི་གཉེན་ལས་གཅིག་པ་གཅིག་རྐྱང་རེད། དེ་འདྲ་ཡིན་དུས། ད་གང་ལྟར་ང་ཚོའི་ཀྱི་ནང་པ་སངས་རྒྱས་པའི་ཐེག་པ་ཆེན་པོའི་ཆོས་ལུགས་འདི་ག་འདྲ་ཅིག་རེད་ཟེར་ན། སེམས་ཅན་ཐམས་ཅད་ཨ་ནི་ཅིག་རང་ལྟ་བུའི་གང་ཟེར་བདེ་སྡུག་གི་ཚོར་བ་ཡོད་པ་གཅིག་པ་ཡིན་པ། ད་ག་ནང་བཞིན་སེམས་ཅན་ཐམས་ཅད་ཨ་ནི་གང་ཟེར་ད་ཅིག་བསམ་བློ་བཏང་ཐུབ་པ་བྱུང་ཡིན་མིན་ན། ཨ་ནི་སེམས་ཅན་ཐམས་ཅད་ཅིག་རང་གི་ཕ་དང་མ་ལ་ཡང་མ་གྱུར་པ་གཅིག་ཀྱང་ཡོད་མ་རེད། དེ་རིང་དུས་དེ་དག་ཐམས་ཅད་རང་ལ་ཡང་བཀའ་དྲིན་ཆེན་པོ་དང་། ཨ་ནི། བྱས་པ་ཆེན་པོ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ང་ཚོ་དེ་ཚོ་ལ་ཡང་བཀའ་དྲིན་གསབ་དགོས་རེད། དྲིན་ལན་འཇལ་དགོས་རེད་བསམ་པ་རུ་དེ་འདྲ་ཅིག་བསམ་བློ་བཏང་ཐུབ་ན་ཡག་པོ་རེད། ད་དེ་ག་ཚོད་བསམ་བློ་བཏང་མ་ཐུབ་པ་ཡིན་ནའི་ད་མདོར་ན་ང་ཚོ་ཅིག་བདེ་སྡུག་གི་ཚོར་བ་ཡིན་པ་ཡོད་པ་དེ་ཕལ་ཆེར་ཚང་མས་ཤེས་ཐུབ་ཡག་ཅིག་ཡིན་པ་ཡིན་དུས་ཙང་དེ་འདྲའི་གི་ཐོག་ནས་ཅིག་བསམ་བློ་བཏང་ཕྱིན་ད་མདོར་ན། བདེ་བ་འདོད་མཁན་དེ་ཚོ་ཨ་ནི་བདེ་བ་མཐར་ཐུག་པར་གྱུར་ཅིག་མཐར་ཐུག་པ་ཅིག་ཐོབ་ཡག་ཆེད་དུ་བདེ་བ་མཐར་ཐུག་པ་ཅིག་ཡོང་བ་ཤོག་བསམ་པ་རེད་པ་ཅིག་གཞན་དག་གང་བྱེད་མ་ཐུབ་ནའི་སྨོན་ལམ་ཞིག་རྒྱག་ཐུབ་ན་ཡག་པོ་ཡོད་རེད། ད་ནང་བཞིན་སྡུག་བསྔལ་བྲལ་འདོད་ཡོད་པ་དེ་ཚོ་ཡང་རང་རང་སོ་སོའི་ད་སྡུག་བསྔལ་དེ་དང་བྲལ་བ་ཤོག་སྙམ་པ་རེད་པ་ཅིག་དེ་འདྲ་ཅིག་སྨོན་ལམ་རྒྱག་ཐུབ་ཡིན་ན་ཡག་པོ་ཡོད་རེད། ད་མདོར་ན། ང་ཚོའི་གཞི་རྩའི་ཆ་ནས་ཅིག་ཀུན་སློང་འཁྱེར་སྟངས་ལྟ་བ་འཁྱེར་སྟངས་རེད་པ་དེ་དེ་འདྲ་ཅིག་དགོས་ཡོད་རེད། དེ་འདྲ་ཞིག་མེད་པ་ལས་ཨ་ནི་ཅིག་སོ་སོ་ནང་པ་ཡིན་ཨ་ནི་ཐེག་པ་ཆེན་པོ་ཡིན་ཟེར་ཅིག་མིང་སྟོང་པ་ཞིག་འཁྱེར་བསྡད་པ་དེ་ཡག་པོ་ཞེ་དྲག་མི་འདུག་ག་ནང་པ་ཡིན་ནའི་ཧ་ལས་རྒྱུ་དང་ཐེག་པ་ཆེན་པོ་ཡིན་ནའི་ཧ་ལས་རྒྱུ་ཟེར་མཁན་མི་འདུག་ག་ད་ང་རང་ད་མིང་སྟོང་པ་རེ་ཅིག་འཁྱེར་བྱས་ཨ་ནི་ཅིག་ཡིན་ཙང་ད་དུང་དེ་གི་རྙོག་དྲ་ཆེ་རུ་འགྲོ་གི་འདུག་ག་ང་ནང་པ་ཡིན་ཁོ་ཕྱི་པ་རེད་ཟེར་ཨ་སོར་བྱས་བྱས་ཨ་ནི་འཛམ་བུ་གླིང་ལ་ཡང་རྙོག་དྲ་ཚ་རུ་བཏང་ཨ་ནི་བའི་འཁྲུག་རྩོད་མང་དུ་བཏང་ཡོང་འདུག་ག་ད་དེ་ལས་ང་གང་ཡང་མ་ཡིན་ཨ་ནི་ཆོས་ལ་དད་པ་མེད་ཟེར་ལབ་བྱས་ན་ཡག་ཤོས་མེད་འགྲོ། ཨ་མ་གཞི་ཁྱེད་ཆོས་ལ་དད་པ་ཡོད་མེད་ཅག་ལབ་དགོས་ཟེར་གྱི་མི་འདུག་ད་དེ་ཡང་རྙོག་དྲ་ལངས་ཡ་རེད་ཤག་བྱས་ཙང་ཡོད་པ་ཡིན་མ་ཡིན་མེད་པ་ཡང་མ་ཡིན་ཟེར་དེ་འདྲ་ཅིག་ལབ་དགོས་མེད་འགྲོ། བྱས་ཙང་ད་གང་ལྟར་ག་སོ་རེད་ཅིག་ང་ཚོ་ཅིག་ཆོས་སྒྲུབ་ཟེར་ཡ་དེ་འཛམ་བུ་གླིང་ལ་ཡང་རྙོག་དྲ་ཚ་རུ་བཏང་ཡ་ཅིག་དང་དབྱེ་འབྱེད་ཆེ་རུ་བཏང་ཡ། ད་ནང་བཞིན་ཅིག་ཕྱི་དང་ནང་གི་པའི་དབྱེ་བ་མང་པོ་ཕྱེ་ཡ་ཆེད་དུ་མ་རེད། ང་ཚོ་ཚང་མ་ལོ་སེམས་ཅན་ཕན་ཚུན་ཚང་མ་ལོ་བློ་ཐག་ཉེ་པོ་ཡོང་ཡ་ཅིག་དང་སེམས་ཐག་ཉེ་པོ་ཡོང་ཡ། ད་ནང་བཞིན་ཚང་མ་ལོ་ཅིག་ཕ་མ་གཅིག་པའི་སྤུན་མཆེད་ལྟ་བུའི་འདུ་ཤེས་སྐྱེ་ཡག་ཆེད་དུ་ཆོས་ཉམས་ལེན་བྱེད་ཀྱི་ཡོད་རེད་མ་གཏོགས། དེ་ཅིག་གར་ཤོག་དབྱེ་འབྱེད་བྱེད་ཡག་ཆེད་དུ་མ་རེད། དེ་འདྲ་ཅིག་བསམ་བཏང་དགོས་དེ་གལ་ཆེན་པོ་ཞིག་མེད་འགྲོ་སོང་། ད་མང་པོ་ཞིག་བཤད་ནས་ཆོག་གི་མི་འདུག་ད་དེ་ལས་ད་སྐྱབས་འགྲོ་དང་སེམས་བསྐྱེད་དེ་དེ་ཅིག་ངས་མར་འདོན་ཡོང་གི་རེད། དེ་རྗེས་ཟློས་གནང་རོགས་ཞུ། ད་དེ་ནས་ད་ཅིག་ཚེ་དབང་ར་ཞིག་ཐོབ་པའི་སྐད་ཆ་བྱས་ཡ། ད་དེའི་རྗེས་ལ་ག་རེ་ཞུ་རེད། ངས་ད་གིན་ཞུས་པ་ནང་བཞིན། ཨ་ནི་ཅིག་ཚེ་རིང་པོ་ཡོང་ཡ་ལ་ཡ། ཐབས་ཟབ་ཤོས་རུ་གཅིག་དེ་ཨ་ནི་ཅིག་ཚེ་ཐར་གཏོང་ཡ་དེ་རེད་ཤག་ཚེ་ཐར་བཏང་ཟེར་ཡ་དེ་ལས་ཚེ་ཐར་གཏོང་ཐབས་མང་པོ་ཡོད་པ་རེད། གཅིག་བྱས་ན་ཅིག་སོ་སོ་དཔེར་ན་ཅིག་ཚེས་བཟང་དུས་བཟང་དེ་འདྲས་ལ་ཡ། ཨ་ནི་ཅིག་ཤ་མ་ཟོས་པ་བྱས་བྱས། དེ་འདྲས་ཅིག་གནས་ཐུབ་པ་བྱུང་ཡིན་པ་ཡིན་ན་ཡང་དོན་གྱི་ཚེ་ཐར་ཡིན་ས་རེད། ཚེ་ཐར་མཆོག་ཏུ་གྱུར་པ་ཡིན་ཟེར་གསུངས་སོང་། གཞན་མ་གཏོགས་ཡང་མཚམས་མཚམས་ང་ཚོས་ཅིག་བཤས་རའི་ནང་ལ་ཕྱིན་བྱས་ཨ་ནི་ཚེ་ཐར་བཏང་ག་འགྲོ་བའི་སྐབས་ལ་ཡང་། མཚམས་མཚམས་དེ་ཚེ་ཐར་གཏོང་ཡག་གི་སེམས་ཅན་དེ་ད་ཅིག་ཚེ་ཐར་འགྲོ་གི་ཡོད་རེད་དེ། དེའི་རྗེས་ལ་ཡང་ད་བང་བསྒྲིགས་ཅིག་བཞག་ཞོར་པ། རྗེས་མ་དེ་ཚོ་མགྱོགས་རུ་བཏང་ཞིག་མི་འདུག་སྔོན་མ་དེ་ཚོ་ད་ཚེ་ཐར་བཏང་། རྗེས་མ་དེ་ཚོ་ཨ་ནི་དཔེར་ན་སང་ཉིན་བསད་ཡག་དེ་ཚོ་དེ་རིང་བསད་བཞག་རུང་། ཡང་ད་དེ་ནས་ཡིན་དུས་ཙང་ནས་དེ་བསམ་བློ་བཏང་དགོས་ཡ་ཅིག་ཡིན་ས་རེད། གང་ལྟར་ཡང་ངས་ད་གིན་ཞུས་པ་ནང་བཞིན། ང་ཚོས་ཅིག་ཆོས་དང་འབྲེལ་བའི་སྒོ་ནས་ཅིག་ཚེ་དབང་ཟབ་མོ་ཞིག་ཞུས་བྱས། ད་དེ་འདྲས་ཀྱི་ག་ཞུ་བའི། ད་ག་ཞུ་བའི་ཅིག་ཆོས་ཀྱི་བྱིན་རླབས་ཅིག་ཞུས་པ་རེད། བྱས་ཙང་སོ་སོའི་མི་ཚེ་དེ་ཡང་ཨ་ནི་པའི་ཆོས་དང་མཐུན་པ་རུ་ཅིག་དེ་འདྲ་ཅིག་གི་ཐོག་ནས་འགྲོ་ཐུབ་པ་བྱུང་ཡིན་པ་ཡིན་ན་ཆོས་ཀྱི་བྱིན་རླབས་འཇུག་གི་རེད། ཆོས་དང་ལྡན་པའི་ཆོས་དང་འབྲེལ་བའི་ཅིག་ཚེ་དབང་ཞུས་པ་དེ་ལ་དགོས་པ་ཡོད་རེད། གཞན་མ་གཏོགས། ཆོས་དང་མཐུན་པའི་མི་ཚེ་ཞིག་སྐྱེལ་དགོས་མེད་ན་ཨ་ནི་ཆོས་དང་འབྲེལ་བའི་ཚེ་དབང་ཞུ་དགོས་ཡ་ཞིག་གལ་མི་འདུག་བ། ཚེ་རིང་པོ་ཡོང་ཡག་གི་ཐབས་ཤེས་གཞན་དག་མང་པོ་ཡོད་རེད་པ། ཨ་ནི་སྟོབས་སྐྱེད་སྨན་རེ་ཟས། ཨ་ནི་བི་ཊ་མིན་རེ་ཟས། ཨ་ནི་འདྲ་མི་འདྲ་བྱས་ཨ་ནི་ཨེག་སར་སའིཛ་བྱས། ལུས་རྩལ་རེ་རྩེ། ཨ་ནི་འདི་འདྲས་གང་ལྟར་ཅིག་དེང་སང་འཛམ་བུ་གླིང་ཐོག་ལ་ཡ་ཅིག་ཚེ་རིང་པོ་ཡོང་ཡག་གི་ཐབས་ཤེས་ འདི་དང་འདི་ཡིན། འདི་དང་འདི་ཟེར་ཡ་ཙམ་ཡོད་མ་རེད། ད་ཐབས་ཤེས་སྣ་ཚོགས་ཤིག་ཡོད་རེད། འདི་ག་དུས་ཐབས་ཤེས་བྱ་དགོས་བྱས་ན་འགྲིག་འདུག་བ། ཡིན་གཅིག་མིན་གཅིག་བླ་མ་གཅིག་གི་དྲུང་ནས་ཨ་ནི་ཚེ་དབང་ཞུས། ཨ་ནི་ཅིག་ག་རེ། ཚེ་རིལ་དང་ཚེ་ཆང་འཐུང་བྱེད་དགོས་ཟེར་གྱི་མི་འདུག་ག་ད་ང་ཚོ་བླ་མ་གཅིག་གི་དྲུང་ནས་ཚེ་རིལ་དང་ཚེ་ཆང་ཞུས། ཚེ་དབང་ཞུ་དགོས་རྒྱུ་མཚན་ག་རེ་ཟེར་ན། སོ་སོའི་མི་ཚེ་དེ་དེ་ག་ཅིག་དཀར་ཤོག་ཅིག་དོན་མེད་པའི་ཚེ་རིང་པོ་ཅིག་ཡོང་ཆེད་དུ་མ་ཡིན་པ། སོ་སོའི་མི་ཚེ་འདི་ནང་ལ་ཡང་ཅིག་ཁས་ལེན་དམ་བཅའ་རུ་བྱས་རྗེས་སོ་སོའི་མི་ཚེ་འདི་དོན་དང་ལྡན་པ་ཅིག་ཆོས་དང་མཐུན་པ་ཅིག་བྱེད་ཀྱི་ཡིན། དེ་ནས་དུས་སང་དེ་ལ་ཡང་ཨ་ནི་ཅིག་དེ་ག་ཅིག་འཇིག་རྟེན་གྱི་ཨ་ནི་ཚེ་རིང་བའི་ཐབས་ཤེས་ཐ་མལ་པའི་དེ་ཚོ་འགྲིག་གི་མི་འདུག་ཨ་ནི་དེ་ལ་ཆོས་དང་འབྲེལ་བའི་ཐོག་ནས་ཨ་ནི་ག་རེ་ཞུ་ཅིག་ཚེ་རིང་བའི་ཐབས་ཤེས་བྱས་བྱས་དེ་འདྲ་ཅིག་གི་ཐོག་ནས་ད་ག་ད་སོ་སོའི་མི་ཚེ་དེ་ཆོས་དང་མཐུན་པ་ཅིག་དང་ཆོས་དང་ལྡན་པ་རེད་པ་ཅིག་དེ་འདྲ་ཅིག་གི་ཐོག་ནས་སྐྱེལ་ཡག་བསམ་བཏང་བས་ན་ཅིག་ཚེ་དབང་ཞུས་ན་འགྲིག་འདུག་ག་དེ་དང་ཚེ་དབང་ཞུ་དགོས་ཡ་རྒྱུ་མཚན་དེ་ད་མདོར་ན་མཐར་ཐུག་ནས་བཤད་པ་ཡིན་ན། སོ་སོའི་མི་ཚེ་དེ་ཆོས་དང་མཐུན་པ་དང་ཆོས་དང་མཐུན་པ་ཟེར་ཡ་དེ་ག་རེ་ཟེར་དགོས་རེད་ཟེར་ན། ཆོས་ཀྱི་ལྟ་བ་མཁྲེགས་པོ་ཅིག་གིས་བྱས། ཨ་ནི་ཅིག་སོ་སོའི་ཆོས་ལུགས་ད་དཔེར་ན་ང་ཚོ་ཡོད་རེད་པ། ད་བོད་པའི་ནང་ལ་ཧི་མ་ལ་ཡའི་རི་རྒྱུད་ན་ཡོད་ཀྱི་རེད། བོད་པའི་ནང་ལ་ཡོད་རེད། ད་ཅིག་ང་ཚོ་ལྟ་བ་མཁྲེགས་པོ་ཡོད་རེད་པ། དེ་སྔོན་མ་ནས་ཅིག་སོ་སོའི་ཕ་མེས་ནས་མར་བྱེད་དུས་ཙང་ད་ཅིག་ང་དཔེར་ན་ཅིག་ང་ས་སྐྱ་ཡིན། ང་བཀའ་བརྒྱུད་ཡིན། ང་དགེ་ལུགས་ཡིན། ང་ཅིག་རྙིང་མ་ཡིན། ཅིག་ཅིག་ཅིག་ཡིན། ངའི་བླ་མ་ཅིག་ཡིན་གཉིས་ཡིན་ཟེར་ད་འདི་མཁྲེགས་པོ་ཡོད་རེད་པ། ད་ཡིན་ནའི་ཆོས་དང་ལྡན་པ་ཟེར་ཡ་དེ་དེ་མཁྲེགས་པོ་བྱེད་ཟེར་གྱི་ཡོད་མ་རེད། ད་དེ་ཆོས་དང་ལྡན་པ་ཟེར་ཡ་དེ་ག་རེ་ཟེར་ན་སོ་སོའི་མི་ཚེ་དེ་ཨ་ནི་ཆོས་ཀྱི་ནང་ནས་གསུངས་བཞག་པ་ནང་བཞིན་གྱི་མི་ཚེ་དེ་ཨ་ནི་རང་དོན་འབའ་ཞིག་གི་ཆེད་དུ་བྱ་བ་བྱེད་པ་མ་ཡིན་པ། དཀར་ཕྱོགས་ཀྱི་རང་དོན་འབའ་ཞིག་སྒྲུབ་པ་མ་ཡིན་པ། ཨ་ནི་ཅིག་རང་དང་གཞན་གྱི་དོན་གཉིས་ཀ་ལོ་སྒྲུབ་ཐུབ་ཡ། ཨ་ནི་ད་ནང་བཞིན་སོ་སོའི་གི་རྒྱུད་ང་རྒྱལ་དང་ཞེ་སྡང་དང་ཕྲག་དོག་དང་ཨ་ནི་གདུག་རྩུབ་ཀྱིས་ཁེངས་བསྡད་པ་དེ་ཨ་ནི་རྒྱུད་མཉེན་ཞིང་དུལ་བ་རུ་བྱ། དེ་འདྲའི་ཅིག་གི་ཐོག་ནས་ཨ་ནི་ཉི་མ་རེ་རེ་མི་ཚེ་འདུག་སེ་སྐྱེལ་ཐུབ་པ་བྱུང་ཡིན་ན་དེ་ལ་ཡང་ཆོས་དང་མཐུན་པའི་མི་ཚེ་སྐྱེལ་ཟེར་གི་རེད། དེ་ནས་དུས་ཙང་ནས་ཨ་ནི་མཁྲེགས་པོ་ཅིག་ཟེར་གི་ཡོད་མ་རེད། ལྟ་བ་མཁྲེགས་པོ་གིས་ཀླད་པ་རྙིང་པ་ཡི་གི་ལྟ་བ་གིས་ཨ་ནི་ཆོས་ཀྱི་པའི་ལྟ་བ་མཁྲེགས་པོ་ཞེན་ཁོག་ཅིག་ཟེར་གི་ཡོད་མ་རེད། དེ་ཞེན་ཁོག་བྱས་དེ་ནས་དེ་ཆོག་ཡོད་མ་རེད། ངས་ད་གིན་ཞུས་པ་ནང་བཞིན་ང་ཚོ་ཆོས་ཉམས་ལེན་བྱེད་དགོས་ཟེར་ཡ་དེ། ལྟ་བ་མཁྲེགས་པོ་བྱས་ཞེན་པ་ཆེན་པོ་བྱས། ཨ་ནི་པའི་དབྱེ་འབྱེད་བྱས། ང་རང་ཕྱོགས་དང་གཞན་ཕྱོགས་བྱས་བྱས་དབྱེ་འབྱེད་བྱས། ཨ་ནི་ད་ནང་བཞིན་ང་དང་ཁོ་བྱས་བྱས་ཨ་ནི་པའི་རྩོད་པ་བརྒྱབ། དེ་འདྲའི་ཆེད་དུ་ཆོས་བྱེད་ཀྱི་ཡོད་མ་རེད། ཆོས་བྱས་ཟེར་ཡ་དེ་ངས་ད་གིན་ཞུས་པ་ནང་བཞིན་སེམས་ལ་ཞི་བདེ་ཡོང་ཡ། ང་རང་ཚོ་རང་གཞན་ཕན་ཚུན་འཆམ་པོ་ཡོང་ཡ་མཐུན་པོ་ཡོང་ཡ་ཆེད་དུ་ཆོས་བྱེད་ཀྱི་ཡོད་མ་གཏོགས་འཁྲུག་པ་རྒྱག་ཡ་ཆེད་དུ་ཡིན་ན་ཆོས་བྱེད་དགོས་ཡ་ཟེར་གྱི་མི་འདུག་བ། ཨ་ནི་ད་ག་ཀུང་ཧྥུ་འདྲ་བསླབ། འཁྲུག་པ་རྒྱག་སྟངས་འདྲ་བསླབ་དེ་འདྲ་བྱས་ན་འགྲིག་འདུག་བ། ད་ནི་ཆོས་བྱེད་དགོས་ཟེར་གྱི་མི་འདུག་བ། བྱས་ཙང་། ང་ཚོ་ཁ་ཤས་ཅིག་ཆོས་བྱས་ནས་མཁྲེགས་ཏུ་མཁྲེགས་ཏུ་ཕྱིན། འཁྲུག་པ་ཚ་རུ་ཚ་རུ་ཕྱིན། ང་རྒྱལ་ཆེ་རུ་ཆེ་རུ་ཕྱིན་འགྲོ་གི་རེད་ད། དེ་དུས་ཙང་ང་ཚོས་ཆོས་སྒྲུབ་སྟངས་ཅིག་ག་རེ་ཡིན་ན་འགྲིག་གི་མེད་པས་ནི་ཅིག་འགྲིག་གི་ཡོད་མ་རེད་ད། ང་རང་ནས་སྐྱོན་དེ་ཡོད་རེད། ཕལ་ཆེར་མི་མང་ཆེ་ཅིག་ལ་དེ་ཡོད་ཀྱི་རེད་གསུངས་འདུག་ད་དེ་ཚོ་ཧམ་པ་ཚ་པོ་རེད་བཤད་བཞག་ན། དེ་ནས་ཡིན་དུས་ཙང་ང་ཚོ་ཅིག་བསམ་བློ་ཡག་པོ་བཏང་དགོས་ཡ་དེ་གལ་ཆེན་པོ་ཞིག་རེད། ཆོས་ཆོས་བཞིན་དུ་མ་སོང་ན། ཆོས་ཟེར་ཡ་དེ་ཞེ་དྲག་ཚ་པོ་ཞིག་ཆགས་རེད། དེང་སང་འཛམ་བུ་གླིང་ཐོག་ལ་ཡ། ཆོས་ལུགས་ལ་ཁག་བཏགས་ནས། ཨ་ནི་ད། གདུག་རྩུབ་ཅན་གྱི་བྱ་བ་མང་པོ་ཅིག་སྤེལ་བསྡད་ཡོད་རེད། དེ་ནས་ཡིན་དུས་ཙང་ནས། ཆོས་ཚུལ་བཞིན་དུ་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་ཡིན་འདྲ། བྱས་ཙང་ད་མདོར་ན་ང་ཚོས་ཅིག་དེ་རིང་འདིར་ཅིག་ཚེ་དབང་བསྐུར་ནས་ཅིག་ཚེ་དབང་ཟེར་ལམ་སང་ཅིག་རྡོག་རྡོག་རུ་ཅིག་ག་རེ་ཞུ་རེད། ཅིག་ག་རེ་ཞུ་ད་ཅིག་ཚེ་རྡོག་རྡོག་རུ་ཅིག་ཐོབ་ཡ་ཡོད་མེད་ན་གང་ཤེས་རེད་པ། ད་ཡིན་ནའི། དེ་རིང་ཅིག་ཚེ་དབང་རུ་ཅིག་བསྐུར་བྱས་ཅིག་ཆོས་དང་ལྡན་པའི་སྒོ་ནས་མཛད་སྒོ་རུ་འདྲ་ཅིག་སྤེལ་བྱས་དེ་རིང་ཅིག་ཐོག་ལ་ཡང་ད་ངས་ད་གིན་ཞུས་པ་ནང་བཞིན། སྤྱིར་བཏང་ང་ཚོ། འགྲོ་བ་མི་ཟེར་ཡ་དེ་མི་ཚེ་དེ་རྩ་ཆེན་པོ་རེད། རྩ་ཆེན་པོ་ཡིན་པའི་རྒྱུ་མཚན་གཅིག་དེ། གལ་ཆེ་ཤོས་དེ་ག་རེ་ཟེར་ན་ང་ཚོ་བླང་དོར་བྱ་ཡག་ནུས་པ་ཅིག་ཡོད་རེད། བླང་དོར་བྱས་ཟེར་དུས་ག་རེ་ཟེར་བ་རེད་ཟེར་ན། ང་ཚོ་ལ་དགོས་ཡག་ག་རེ་ཡིན་པ་དེ་ངོ་ཤེས་ཡག་ཅིག་དང་། ད་དགོས་ཡག་ག་རེ་ཡིན་པ་ཟེར་དུས་ཙང་ད་ག་ད་ང་ཚོ་ལ་ཕན་ཐོགས་ག་རེ་ཡོད་པ། དེ་ཕན་ཐོགས་ག་རེ་ཡོད་པ་ཟེར་ཡག་དེ་གནས་སྐབས་འཕྲལ་སེལ་འཕྲལ་སེལ་གྱི་ཕན་ཐོགས་ཡོད་པ་དེ་མ་ཡིན་པ། དེ་ག་ཤོད་ཅིག་ཕུགས་རྒྱང་རིང་པོའི་ཐོག་ལ་ཡང་ཕན་ཐོགས་ཡོད་པ་ག་རེ་ཡིན་པ་དེ་ངོས་ཟིན་ཐུབ་ཡོད་རེད། ཕུགས་རྒྱང་རིང་པོ་ལ་ཡང་གནོད་པ་དེ་ག་ཡོད་པ་དེ་ག་རེ་ཡིན་པ་དེ་ངོས་ཟིན་ཐུབ་ཡོད་རེད། བྱས་ཙང་། དེ་འདྲའི་ཅིག་གི་ད་ནུས་པ་ཅིག་ང་ཚོར་ཡ་ཡོད་པ་ཡིན་དུས་དེའི་ནུས་པ་དེ་སོ་སོ་གཅིག་སྒེར་གྱི་ཁེ་ཕན་གཅིག་པུའི་དོན་དག་ལ་བེད་སྤྱོད་བཏང་བ་མ་ཡིན་པ། སོ་སོའི་དགའ་ཉེ་བློ་དཀར་ཁ་ཤས་ཀྱི་ཆེད་དུ་བེད་སྤྱོད་བཏང་བ་མ་ཡིན་པ། ད་དེ་རང་དང་འབྲེལ་བ་ཡོད་པའི་ཅིག་སེམས་ཅན་འཛམ་བུ་གླིང་འདིའི་ཐོག་ལ་ཡ་འཚོ་ཞིང་གནས་པའི་སེམས་ཅན་ག་ཚད་མང་མང་ཅིག་ཆེད་དུ་བེད་སྤྱོད་བཏང་ཐུབ་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། དེའི་རྒྱུ་མཚན་དེ་ག་རེ་རེད་ཟེར་ན། ང་ཚོའི་མི་ཚེ་ཟེར་ཡ་དེ་སོ་སོ་གཅིག་པུ་སྟེང་ནས་མི་ཚེ་ཟེར་ཡ་དེ་ཡོང་ཐུབ་ཡོད་མ་རེད། མི་ཁ་ཤས་ཀྱིས་ཚུགས་ནས་མི་ཚེ་ཟེར་ཡ་དེ་ཡོང་ཐུབ་ཡོད་མ་རེད། གང་ལྟར་འཛམ་བུ་གླིང་འདིའི་ཐོག་ལ་ཡ་ཅིག་ཕྱིའི་གི་ད་ག་འཛམ་བུ་གླིང་འདི་ཡོད་པ་ཅིག་ནང་གི་སེམས་ཅན་འདི་ཚང་མ་ལ་གཅིག་གིས་གཅིག་ལ་འབྲེལ་བ་ཆགས་ནས། དཔེར་ན་ང་ཚོ་ཁ་ལག་ཅིག་ཟས་པ་ཡིན་ནའི་འདྲ་འདུག་དུག་ལོག་ཅིག་གྱོན་པ་ཡིན་ནའི་འདྲ་འདུག་ཐ་ན་དབུགས་ཅིག་བཏང་བ་ཡིན་ནའི་འདྲ་འདུག་འདི་གི་ཚང་མ་ལ་སེམས་ཅན་གཅིག་གིས་གཅིག་ལ་ཡ་འབྲེལ་བ་གྲུབ་བསྡད་ཡ་ཅིག་དང་། ད་ག་ནང་བཞིན་ཕན་ཚུན་གཅིག་གིས་གཅིག་ལ་ཡ་ཨ་ནི་ལྟོས་བསྡད་པ་ཞིག་རེད་མ་གཏོགས། ཕན་ཚུན་མ་ལྟོས་ཨ་ནི་ཅིག་མ་བརྟེན་པ་ལ་ཡ་རང་གཅིག་པུས་འཚོ་ཐུབ་ཡ་ཅིག་ཡོད་མ་རེད། ལྷག་པར་དུ་དེང་སང་འཛམ་བུ་གླིང་འདི་ཆུང་ཆུང་ཆུང་རུ་ཕྱིན་ཅིང་ཆུང་རུ་ཕྱིན་ཟིན། འཛམ་བུ་གླིང་ཁོ་རང་དེ་རྡོག་རྡོག་དེ་ཆུང་རུ་ཕྱིན་ཟིན་ཡོད་མ་རེད། ད་ཡིན་ནའི་ང་ཚོ་ད་ཅིག་ཀོ་མུ་ནི་ཀེ་ཤན་ཟེར་བ་མ་རེད་པས། ད་ཅིག་འབྲེལ་བ་བྱེད་ཡ་དེ་ཐག་ཉེ་པོ་ཞེ་པོ་ཕྱིན་ཅིང་། ད་ངོ་མ་ཡིན་ན་ཅིག་ད་ནི་དེ་བོད་ནས་འདྲ་པོ་ཅིག་ཨ་མི་རི་ཀ་ལ་འབྲེལ་བ་བྱེད་ཐུབ་ཡ་ཁོ་ཡོད་མ་རེད་པ། ད་ཅིག་ཨ་མི་རི་ཀ་དེ་ཕལ་ཆེར་ཅིག་ནུབ་བདེ་བ་ཅན་ཞིང་ཁམས་སོགས་ཆགས་ཡོད་རེད་པ། ད་ཡིན་ནའི་དེང་སང་འཛམ་བུ་གླིང་ཅིག་བོད་དང་ཨ་མི་རི་ཀ་དང་ཅིག་ཟེར་དུས་ཙང་ད་སྒང་ག་ལོག་པའི་ཁ་ཤས་ཅིག་གྲོང་ཚོ་གཅིག་གི་ནང་ལ་ཡང་སླེབས་བསྡད་པའི་བཟོ་ཞིག་ཐག་ཉེ་པོ་ཞིག་ཆགས་བསྡད་ཡོད་རེད། དེ་ཐག་ཉེ་པོ་ཆགས་ཡོད་པ་ལ་བརྟེན་བྱས་ང་ཚོ་ཕན་ཚུན་གཅིག་གིས་གཅིག་ལ་ཡ་ཨ་ནི་ཕན་གནོད་ཀྱི་འབྲེལ་བ་ག་རེ་ཡོད་པ་དེ་གསལ་པོ་ཆགས་ཡོད་རེད། མི་གཅིག་གི་བྱ་སྤྱོད་ལ་བརྟེན་ནས་འཛམ་གླིང་ཧྲིལ་པོ་ལ་ཡང་འགུལ་སྐྱོད་གཏང་གི་ཡོད་པ་དེ་ང་ཚོས་གསལ་པོ་ཤེས་ཀྱི་ཡོད་རེད། བྱས་ཙང་ང་ཚོས་ལས་རྒྱུ་འབྲས་ཟེར་ཡ་དེ་དུས་རབས་21་པ་འདིའི་ནང་ལོགས་ལ་ཡ་གསལ་པོ་ཅིག་བཤད་ཐུབ་ཀྱི་མེད་འགྲོ་བསམ་སོང་། ལས་རྒྱུ་འབྲས་ཟེར་དུས་ཙང་ང་ཚོས་ད་འགྲོ་ག་ཚོད་སེམས་ལྡན་གྱི་ག་ཚོད་ཅིག་བྱ་སྤྱོད་ལ་བརྟེན་ནས་བྱུང་བའི་གི་རྒྱུ་འབྲས་ཀྱི་འབྲེལ་བ་དེ་ལ་ཡ་ལས་རྒྱུ་འབྲས་ཟེར་གྱི་ཡོད་རེད་པ། དེ་འདྲ་ཡིན་དུས་ལས་རྒྱུ་འབྲས་ཟེར་ཡ་དེ་སྤྱིར་བཏང་གི་ད་བྱ་བ་ཅིག་བྱས་དེ་ལ་བརྟེན་ནས་འབྲས་བུ་ཅིག་བྱུང་བ་དེ་གཅིག་པོ་མ་ཡིན་པ། ལས་རྒྱུ་འབྲས་ཟེར་ཡ་དེ་ནང་ལ་ཡ་ད་དུང་གོ་བ་གཅིག་ག་རེ་ལེན་དགོས་འདུག་ཟེར་ན། ང་ཚོ་ཕན་ཚུན་གཅིག་གིས་གཅིག་ལ་ཡང་འབྲེལ་བ་ཡོད་པ་དེ་ཧ་གོ་དགོས་འདུག་བ། དེ་འདྲ་ཡིན་དུས་ཙང་ནས་ང་ཚོ་ཕན་ཚུན་གཅིག་གིས་གཅིག་ལ་འབྲེལ་བ་ཡོད་པ་བྱས། ཕན་གནོད་ཀྱི་ཕན་བཏགས་ཡ་དང་གནོད་པ་ཟློག་ཐུབ་པའི་གི་ནུས་པ་དེ་ཕན་ཚུན་ཡོད་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་སོ་སོའི་མི་ཚེ་ཟེར་དུས་ཙང་སོ་སོའི་མི་ཚེ་དེ་ལ་བརྟེན་ནས་མི་གཞན་དག་གི་མི་ཚེ་ལ་ཨ་ནི་ག་ཚོད་རེད་འགྱུར་བ་གཏོང་ཐུབ་ཀྱི་ཡོད་པ་ཡིན་དུས་ཙང་ནས་ང་ཚོ་ངེས་པར་དུ་སོ་སོའི་མི་ཚེ་དེ་བཟང་པོ་ཅིག་ཡོང་ཡ་ཅིག་དང་ཨ་ནི་རླབས་ཆེན་པོ་ཅིག་ཡོང་ཡ་གི་བསམ་བློ་བཏང་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་གསུངས་འདུག་ད་མང་པོ་ཞིག་བཤད་ནས་ཆོག་གི་མི་འདུག་ད། སང་ཉིན་ཅིག་ཁོ་ཁ་བདེ་པོ་རེ་ཞིག་རེད་འདུག་བསམ་ས་རུ་དྲན་ཡོང་། བྱས་ཙང་མང་པོ་བཤད་ནས་ཆོག་ས་གང་ཡོད་མ་རེད། ད་གང་ལྟར་ངས་ད་གིན་ཞུས་པ་ནང་བཞིན། ད་ང་རང་ངོས་ནས་ཅིག་ཚང་མ་ལ་ཅིག་སྐུ་ཚེ་རིང་པོ་ཡོང་ཡ་དང་། ད་ནས་ཅིག་ལུས་ལ་ན་ཚ་ཅིག་སེམས་ལ་སྡུག་བསྔལ་མེད་པ་ཡོང་ཡ་གི་སྨོན་ལམ་བརྒྱབ་བྱས་ཨ་ནི་དེ་རིང་འདིའི་ཚེ་དབང་དེ་བསྐུར་ཡོད་རེད། སྨོན་ལམ་དེ་ག་ཚོད་འགྲུབ་ཀྱི་ཡོད་མེད་ཧ་མ་གོ། དེ་ཡིན་པས་ནས་ཅིག་བསམ་པ་བཟང་པོ་རུ་ཅིག་བཅངས་བྱས་ཚང་མ་ལ་ཡ་ཚེ་དབང་དེ་ཕུལ། ཨ་ནི་ཕུལ་བ་ལ་བརྟེན་ནས་ད་ཡག་པོ་ཡོང་ཡག་གི་སྨོན་ལམ་བརྒྱབ་ཡོད་རེད། བྱས་ཙང་ཁྱེད་རང་ཚོའི་ངོས་ནས་ཡིན་ན་ཡང་དེ་དང་དེ་བཞིན་གྱི་ཨ་ནི་བསམ་ཡག་པོ་བཏང་དགོས། ད་ངས་དེ་རིང་ང་དཔེ་ཅིག་ག་རེ་ཞུ་ཡ་དེ་བཀའ་བཏང་མཁན་རེད་བྱས་ཁྱེད་རང་ཚོ་བཀའ་ཉན་མཁན་བཟོ་འདྲ་དེ་འདྲས་མ་རེད། ད་ཡང་ད་ངས་དེ་ག་བསམ་འཆར་བཤད་ཀྱི་ཡོད། ད་ང་རང་གི་སེམས་ལ་ཡང་ག་རེ་དྲན་པ་དེ་ཁྱེད་རང་ཚོ་ལ་ཡང་ཕར་ཅིག་ད་གྲོགས་པོ་ཕན་ཚུན་སྐད་ཆ་བཤད་པ་ནང་བཞིན་བྱས་ཤིང་ཁྱེད་རང་ཚོ་ཚུར་བཤད་ཡག་གི་གོ་སྐབས་དེ་ཡོད་མ་རེད། ད་ངས་ཕར་རྒྱག་ཚད་བཤད་ཤིག་ད། ད་ཡིན་དུས་ས་ནས་ད་དེ་འདྲ་ཅིག་སེམས་ལ་བཞག་ག་ད་ང་ག་ཚོད་རེད་ད་ཅིག་རེད་ད་ག་རེ་ལབ་དགོས་མེད། ད་ཡང་པའི་ཆེ་གྲོགས་ཤིག་འདུག་ད། ཨ་ནི་མིའི་མི་ཚེ་ཟེར་དེ་ཁོ་རྟག་པ་བརྟན་པ་ཟེར་མཁན་ཡོད་མ་རེད། བྱས་ཙང་ཅིག་ཁྲིད་ཡིག་ཁ་ཤས་ནས་སྙིགས་དུས་ཀྱི་ཚེ་ཐུང་ཡུད་ཙམ་དེ་ཅིག་ཟེར་དེ་འདྲ་ཡོང་གསུངས་བསྡད་ཀྱི་ཡོད་རེད། རྟག་པ་བརྟན་པ་ཟེར་མཁན་ཡོད་མ་རེད། ལྷག་པར་དུ་དེང་སང་ཨ་ནི་ག་འདྲ་ཤེས་ཡོང་ཏན་ཏན་འདུག་ག་མོ་ཊ་དང་སྦག་སྦག་དེ་ཚོ་ཤི་བའི་རྐྱེན་མང་པོ་ཞིག་འདུག་ག་ཉེན་ཁ་ཚ་པོ་དེ་འདྲ་མང་པོ་ཞིག་འདུག་ག་ ད་སྦག་སྦག་བྱེད། ཅི་བྱས་ན་ཁྱེད་རང་ཚོ་ཁ་ཤས་ངས་ལུང་བསྟན་རྒྱག་གི་མ་ད་སྡུག་ག་བཤད་གི་མ་ད། ཅི་བྱས་ན་དེ་བས་ལམ་ཁར་འགྲོ་དུས་ཙང་ནས་ཤི་ཡོང་ན་ཚོད་ཡོད་མ་ད། ཨ་ནི་གསུང་ཆོས་ཞུས་ཕར་འགྲོ་དུས་ཙང་ཨ་ནི་ལམ་ཁ་ལ་ཤི་ཡོང་ན་ཚོད་ཡོད་མ། གཅིག་བྱས་ན་ཨ་ནི་སང་ཉིན་ཞོགས་པས་ཨ་ནི་པའི་གསོན་པོ་བསྡད་ཡོང་ད་ཤི་བ་བསྡད་ཚོད་ཡོད་མ་ད། ཡིན་ནའི་ཡང་ཤི་གི་རེད་ཟེར་གི་མ་ད་ཡང་། ད་ཡིན་ནའི་གང་ལྟར་མི་ཚེ་ཟེར་ཡ་དེ་རྟག་པ་བརྟན་པ་ཟེར་གི་ཡོད་མ་རེད། ཡིན་ན་ཡང་། དེ་ད་ནང་བཞིན་དེ་འདྲ་ཡིན་དུས་ཙང་ནས་ང་ཚོ་ཅིག་མི་ཚེ་ཅིག་ག་རེ་ཞུ་རེད། རྟག་པ་དང་བརྟན་པ་མེད་པའི་མི་ཚེ་འདི་རིགས་ཐུང་ཐུང་འདི་རིགས་ཅིག་ནང་ལོགས་ལ་ཡ། ང་ཚོ་ཅིག་མི་ཚེ་དོན་དང་ལྡན་པ། སོ་སོ་ཡིན་ན་ཡང་བློ་བདེ་པོ་གུ་ཡངས་པོ་རེ་ཅིག་མི་གཞན་དག་ལ་ཡིན་ན་ཡང་ཨ་ནི་ཅིག་སོ་སོ་ལ་བརྟེན་བྱས་ག་རེ་ཞུ་ཅིག་བདེ་སྐྱིད་བསྐྲུན་ཐུབ་པ་རེ་དེ་འདྲ་བྱུང་བ་ཡིན་མིན་ན། ཨ་ནི་མི་ཚེ་དེ་ཐུང་ཐུང་ཞིག་མ་གཏོགས་ཡོད་མ་རེད་དེ། ཡིན་ན་ཡང་སོ་སོས་བསྒྲུབས་བཞག་པའི་ཨ་ནི་ཅིག་ཕན་བདེ་རུ་དེ་ཇི་སྲིད་ཀྱི་བར་དུ་འོ་ག་རེ་ཞུ་གནས་ཐུབ་ཡ་ཞིག་ཡིན་དུས་ཙང་ནས་དེའི་རྒྱུ་མཚན་དེ་ཨ་ནི་ཅིག་ཚང་མས་སྤྲོ་སེམས་བྱེད་དགོས་རེད་གལ་ཆེན་པོ་རེད་ཤག་སྐད་སྒྱུར་ཡོད་དུས་ཙང་ཁ་བདེ་པོ་བཤད་ཡ་གོ་སྐབས་དེ་མི་འདུག་ད་རྩ་ཆེ་ཡ་ད་ག་ཚད་རྒྱ་གར་འཕགས་པའི་ཡུལ་དང་ཨ་ནི། རྒྱ་གར་འཕགས་པའི་ཡུལ་དང་ཨ་ནི་བོད་གངས་ཅན་ལྗོངས་ཀྱི་བར་དུ་ལ་ཡ་འབྲེལ་བ་དེ་གཏིང་ཟབ་པོ་ཞེ་པོ་ཅིག་ཡོད་རེད། སྤྱིར་རེད་ད་བོད་ཀྱི་ག་རེ་ཞུ་ད་ནང་པ་སངས་རྒྱས་པའི་ཆོས་དེ་རྒྱ་གར་ནས་ཐད་ཀར་ཨ་ནི་བོད་ལ་ཡ་ག་རེ་ཞུ་བྱོན་པ་ཡིན་པ་རེད། ད་ནང་བཞིན་ཅིག་རྒྱ་གར་གྱི་སཾསྐྲྀཏ་དང་། ད་ནང་བཞིན་པཱ་ལི་དང་འབྲེལ། ད་ནང་བཞིན་ཅིག་ཟུར་ཆག་སྐད་ལ་ཡོད་དེ་བས། ག་རེ་ཞུ་བཀའ་བསྟན་འགྱུར་མང་པོ་ཅིག་བོད་སྐད་ཐོག་ལ་ཡ་བསྒྱུར་བྱས། ད་དེ་དག་མ་སྤྲད་ན་དགའ་མེད། ད་དེ་དག་མ་སྤྲད་དེ་སུ་སྤྲད་ཀྱང་ད་དེ་དག་ཡང་འུར་ཡ་ད་དེ། དེ་བོད་སྐད་ཐོག་བཞུགས་ཡོད་པ་རེད། བྱས་ཙང་ང་ཚོ་ཅིག་བཀའ་བསྟན་འགྱུར་གྱི་གླེགས་བམ་ཁ་ཕྱེ་བའི་ཐོག་མ་ཁོ་རང་ལ་ཡང་ནི་རྒྱ་གར་སྐད་དུ། དེ་ནས་བོད་སྐད་དུ་བྱས་ཅིག་ཡོང་བསྡད་འདུག་བ། བྱས་ཀ་དེ་རྒྱ་གར་སྐད་དུ་བཞག་པའི་རྒྱུ་མཚན་ག་རེ་ཟེར་ན། ཨ་ནི་ཆོས་ཀྱི་འབྱུང་ཁུངས་རྒྱ་གར་ཡིན་པ་དང་། ཨ་ནི་ད་ཅིག་ག་རེ་ཞུ་ད་ཅིག་ཁོ་རང་གི་mother language། mother language ཁོ་རང་ནི་ག་རེ་ཞུ་ད་ཅིག་མི་ཚང་མས་ཅིག་སེམས་ལ་ཡ་རྒྱུད་ལ་བག་ཆགས་འཇོག་ཡ་འདི་འདྲ་ཞིག་ཆེད་དུ་ཡོང་བསྡད་ཡོད་རེད། ད་ནང་བཞིན་ལྷག་པར་དུ་ད་རེས་ཀྱི་དགུ་བརྒྱའི་དུས་དྲན་དེ་ག་རེ་ཞུ་ད། ཅིག་ད་བོད་ལ་ཡ་འོ་རེད་ད་འདུག་ལབ་བཀའ་བརྒྱུད་པ་དང་འབྲེལ་བ་ཡོད་པ་བྱས། ད་བཀའ་བརྒྱུད་པ་ཟེར་དུས་ཙང་ནས་མཚན་ཐོགས་ཡག་ཁོ་རང་ཡང་ད་དེ་ཁོ་རྒྱ་གར་དང་འབྲེལ་བ་ཡོད་བསྡད་པ་ཞིག་རེད། ག་རེ་ཟེར་ན་ད་རྒྱ་གར་གྱི་གྲུབ་ཆེན་རྣམས་ཀྱི་ཐུགས་རྒྱུད་ལ་ཡང་འཁྲུངས་པའི་ཅིག་སྤངས་རྟོགས་ཡོན་ཏན་དེ་ཚོ་ཨ་ནི་བར་མ་ཆད་པ་བྱས་ཏེ་བོད་གངས་ཅན་ལྗོངས་ལ་ཡང་བརྒྱུད་ནས། ཨ་ནི་ག་རེ་ཞུ་ཅིག་བྱུང་བ་ཡིན་དུས་ཙང་ད་དེ་ལ་ཡང་བཀའ་བརྒྱུད་ཟེར་གྱི་ཡོད་རེད། བྱས་ཙང་ད་མདོར་ན་ཅིག་རྒྱ་གར་དེ་བས་ག་རེ་ཞུ་ད་ང་ཚོ་ཅིག་བོད་ཀྱི་ད་ཆོས་དང་རིག་གཞུང་གི་ལོ་རྒྱུས་ནང་ལོགས་ལ་ཡང་ཤིན་ཏུ་རྩ་ཆེན་པོ་ཡིན་བསྡད་པ་ཅིག་དང་། ང་ཚོའི་ཅིག་ཆོས་དང་རིག་གཞུང་གི་ཕ་ས་ལྟ་བུ་ཅིག་ཆགས་བསྡད་ཡོད་པ། ད་ནང་བཞིན་ང་ཚོའི་ཅིག་བླང་དོར་ལམ་སྟོན་ཞུ་སའི་ད་དགེ་རྒན་འདྲ་པོ་ཆགས་བསྡད་ཡོད་པ་དེ་ཨོ་གསལ་པོ་ཞེ་དྲག་རེད་ཤག་བྱས་ཙང་ད་དེ་རིང་འདི་དགུ་བརྒྱའི་དུས་ཆེན་དང་འབྲེལ་བའི་སྐབས་འདི་ལ་ཡང་བསྐྱར་ང་ཚོ་ཅིག་རྒྱ་གར་གྱི་སྣོད་བཅུད་ཞི་བདེ་འཁོད་མཉམ་ཡོང་བ་དང་། ད་ནང་བཞིན་ཕྱོགས་གཅིག་ནས་ད་རྒྱ་གར་གྱི་རྒྱལ་ཁབ་དང་ཨ་ནི་མི་མང་ངོས་ནས་ཅིག་ང་ཚོ་ད་བོད་ནས་ཚུར་བྲོས་བྱོལ་ཡོང་པའི་སྐབས་ལ་ཡང་སྐྱབས་མགོན་རིན་པོ་ཆེ་གཙོ་བོར་གྱུར་པའི་ཨ་ནི་བོད་པ་མང་པོ་ཅིག་ལ་ཡང་ཨ་ནི་ཅིག་ག་རེ་ཞུ་འཚོ་གནས་ཀྱི་ཁོར་ཡུག་བསྐྲུན་པ་དང་། ད་ནི་ཆོས་དང་རིག་གཞུང་སྲུང་སྐྱོབ་ཀྱི་ཨ་ནི་ག་རེ་ཞུ་ཅིག་མཐུན་རྐྱེན་ཆ་ཚང་གནང་ཧ་ཅང་བཀའ་དྲིན་ཆེན་པོ་རེད། ངས་འདི་འདྲའི་བཀའ་དྲིན་རྗེས་སུ་དྲན་བཞིན་པའི་ཐོག་ནས་ཡིན་ན་ཡང་། སྨོན་ལམ་རྒྱབ་ག་དེ་གལ་ཆེན་པོ་རེད་ཞུ་མེད་འགྲོ་གསུངས་འདུག།